ད་ཁ་སང་ཁ་ཉིན་ཨ་ནི་ཉི་མ་བཞིའི་རིང་ལ་ཡང་ཅིག་དྭགས་པོའི་ཆོས་བཞི་གི་རྒྱབ་ལྗོངས་ཀྱི་ལོ་རྒྱུས་དང་། དེ་ནས་འབྱུང་ཁུངས་འདི་ཚོ་ཞུས་མ་ཚར་ནས་ལུས་པ་རེད། ད་དེ་རིང་དངོས་གནས་དྲང་གནས་ད་དྭགས་པོའི་ཆོས་བཞི་འདི་དངོས་གནས་ཞུ་ཡག་ཡིན་ད། ད་དེ་ཡང་ངེད་ཀྱི་བཤད་པ་ཞུ་ཡག་གི་གཞུང་དེ་དྭགས་པོའི་བཀའ་འབུམ་ནང་ལ་བཞུགས་པའི་གི་ཆོས་བཞི་མདོར་བསྡུས་པ་ལགས་སོ་ཞེས་པའི་གཞུང་དེ་རེད། དེ་ཡང་ཁ་སང་སྔོན་མ་ནས་ད་བཤད་གྲྭ་ཁག་ལ་ཕུལ་ཟིན་པ་ཡིན། དེ་འདྲ་ཡིན་དུས་ཙང་ནས་ད་རྣམ་པ་ཚང་མས་ཀྱི་ཕྱག་དཔེ་དེ་ལ་གཟིགས་ནས་གསན་རོགས་གནང་ཞུ་ཡག་ཡིན། དེ་ཡང་གཞུང་ལས། ན་མོ་གུ་རུ། ཆོས་ཆོས་སུ་འགྲོ་བ། ཆོས་ལམ་དུ་འགྲོ་བ། ལམ་འཁྲུལ་པ་སེལ་བ། འཁྲུལ་པ་ཡེ་ཤེས་སུ་འཆར་བ་ཅིག་དགོས་གསུངས། ད་དེའི་ནང་དང་པོ་དེ་ན་མོ་གུ་རུ་གསུངས་ཡོང་དུས་ཙང་ནས་ད་ན་མོ་གུ་རུ་ཟེར་ཡག་དེ་ལེགས་སྦྱར་གྱི་སྐད་རེད། བོད་སྐད་དུ་བསྒྱུར་ཡིན་མིན་ན་ཨ་ནི་བླ་མ་ལ་ཕྱག་འཚལ་ལོ་ཞེས་པའི་དོན་དག་དེ་རེད། ད་དེ་ལ་འགྲེལ་བཤད་མ་བརྒྱབ་པ་ཡིན་ན་ཡང་ཅིག་ཚང་མས་ཀྱི་ད་མཁྱེན་མཁྱེན་པ་རུ་ཞིག་རེད། ཡིན་ན་ཡང་ད་ང་རང་གིས་ཅིག་གོ་བ་ལེན་སྟངས་མདོར་བསྡུས་ཙམ་ཞིག་ཞུས་ན་བསམ་དྲན་སོང་། སྤྱིར་བཏང་བོད་སྐད་ལ་བླ་མ་ཟེར་ཡག་དེ་ལེགས་སྦྱར་གྱི་སྐད་གུ་རུ་ཟེར་ཡག་གི་ཚིག་དེ་ལ་བརྟེན་ནས་གསར་བཟོ་བྱས་པའི་གི་མིང་ཚིག་ཅིག་ཆགས་བསྡད་ཡོད་རེད། ལེགས་སྦྱར་གྱི་སྐད་དུ་གུ་རུ་ཟེར་ཡག་དེ་ལ་དོན་དག་གོ་རྒྱུ་མང་པོ་ཡོད་ས་རེད། ད་དེའི་ནང་ནས་དོན་དག་གལ་ཆེ་ཤོས་གཅིག་ལ། ལྕི་བའམ་གལ་ཆེན་པོ་ཟེར་ཡག་དེ་འདྲ་གཅིག་གི་གོ་རྒྱུ་གཅིག་ཡོད་པ་ཡིན་པ་རེད། ད་དེ་གིས་ག་རེ་མཚོན་གྱི་ཡོད་རེད་ཟེར་ན། བླ་མ་ཟེར་ཡག་དེ་ཡོན་ཏན་གྱི་ལྕི་བའམ། ཅིག་ནམ་རྒྱུན་ང་ཚོས་མི་ལྗིད་ཁོག་ཡོད་མཁན་རེད་ཟེར་ཡག་དོན་དག་དེ་ཆགས་བསྡད་ཡོད་རེད། ད་ཡིན་ན་ཡང་བོད་སྐད་ཀྱི་ནང་ལོགས་ལ་ཐད་ཀར་ལྕི་བ་བསྒྱུར་བ་ཡིན་པ་ཡིན་ན་སྙན་པོ་མེད་པ་དང་། ད་ནང་བཞིན་ཟོག་སེམས་ཅན་དེ་ཚོའི་སྐྱག་པ་ལ་ཡང་ནམ་རྒྱུན་ལྕི་བ་ཟེར་གྱི་ཡོད་རེད་པ། དེ་འདྲ་ཡིན་དུས་ཙང་དེ་དང་འདྲ་འདྲ་པོ་ཅིག་ཆགས་འགྲོ་གི་རེད་བསམ་ནས། དོན་བསྒྱུར་བྱས་ནས། བླ་ན་མེད་པའམ་གོང་ན་མེད་པ་ཞེས་པའི་གི་ཚིག་དེ་འདྲས་ཅིག་བསྒྱུར་གནང་ཡིན་པ་རེད། དེ་ནི་བླ་མ་ཟེར་དེ་འདྲས་ཅིག་བྱུང་ཡིན་པ་རེད། ད་བླ་ན་མེད་པ་གོང་ན་མེད་པ་ཟེར་ཡག་གི་དོན་དག་དེ། དཔེར་ན་འདུལ་བའི་ནང་ལོགས་ལ་ཡང་། བུད་མེད་དེ་ཚོ་ཐོག་མར་རབ་ཏུ་བྱུང་བའི་གི་སྐབས་ལ་ཡང་། རབ་ཏུ་བྱུང་བའི་ཆ་རྐྱེན་ལ་ཡང་སངས་རྒྱས་ཀྱིས་ལྕི་བའི་ཆོས་བརྒྱད་ཟེར་ཡག་ཅིག་ཁས་ལེན་དགོས་ཡོད་གསུངས་པ་རེད། ལྕི་བའི་ཆོས་བརྒྱད་ཟེར་ཡག་གི་ཚིག་དེ་བསྒྱུར་སྟངས་མི་འདྲ་བ་ཁ་ཤས་ཡོང་བསྡད་འདུག་དེའི་ནང་ནས་གཅིག་དེ་བླ་མའི་ཆོས་བརྒྱད་ཟེར་ཡག་དེ་རེད། ད་དེའི་དོན་དག་ངོ་མ་དེ་ག་རེ་ཟེར་དགོས་རེད་ཟེར་ན། དགེ་སློང་མ་ཅིག་ཡིན་ནས་བཟུང་སྟེ། ལྕི་བའི་ཆོས་བརྒྱད་ཀྱི་ཁྲིམས་དེ་ལས་ཅིག་འདར་མི་རུང་བ། དེ་ལས་འགལ་དུ་མི་རུང་བ་ཡིན་དུས་ཙང་ནས། ད་མིང་འདི་དེ་འདྲས་བཏགས་པ་ཡིན་པ་རེད། ད་མདོར་ན་བོད་ཀྱི་སྐད་དུ་བླ་མ་ཟེར་ཡག་དེ་བླ་ན་མེད་པའི་ཡོན་ཏན་དང་ཅིག་ཁྱད་དུ་འཕགས་པའི་གི་གཤིས་རྒྱུད་བཟང་པོ་ཡོད་པའི་གི་མི་ཅིག་ལ་ཡང་གོ་གི་ཡོད་པ་ཡིན་པ་རེད། ཡང་ལེགས་སྦྱར་གྱི་སྐད་གུ་རུ་ཟེར་ཡག་དེ་ལ་དོན་དག་གཞན་དག་ཅིག་ཡོད་པ་དེ་ག་རེ་ཟེར་ན། དེ་གུ་དང་རུ་ཞེས་པའི་གི་ཚིག་དེ་གཉིས་ཕྲལ་ནས་འགྲེལ་བཤད་རྒྱག་ཡག་ཅིག་ཡོད་པ་ཡིན་པ་རེད། དེ་ཡང་གུ་ཞེས་པ་ནི་མུན་ནག་གི་དོན་ལ་འཇུག་གི་རེད། ནག་ཁུང་གི་དོན་ལ་འཇུག་གི་རེད། རུ་ཞེས་པ་དེ་འོད་ཟེར་གྱི་དོན་ལ་འཇུག་གི་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་གུ་རུ་ཞེས་བྱས་མཉམ་དུ་སྦྱར་ཡོང་དུས། འགྲོ་བའི་གི་སེམས་ནང་གི་མུན་ནག་སེལ་བར་བྱེད་མཁན་དང་། ཤེས་རབ་ཀྱི་འོད་སྣང་སྤྲོ་བར་བྱེད་མཁན་ཅིག་ལ་ཡང་གོ་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་མདོར་ན་ཕྱོགས་གང་ནས་བསམ་བློ་བཏང་པ་ཡིན་ན་ཡང་། གུ་རུ་ཟེར་ན་ཡང་འདྲ། བླ་མ་ཟེར་ཡ་དེ་སྤྱིར་བཏང་གི་ནམ་རྒྱུན་གྱི་སློབ་གྲྭའི་དགེ་རྒན་འདྲ་བོ་དེ་འདྲ་ཅིག་ལ་ཡང་གོ་གི་ཡོད་མ་རེད། བླ་མ་ཟེར་ཡ་དེ་ ཅིག་ཁ་ཕར་བསྐོར་ནས་མི་ལ་ཡ། ཅིག་ཁ་ཕར་བསྐོར་ནས་གཞན་ལ་ཡ་ལྟ་འཇུག་མཁན་དེ་འདྲ་ཅིག་མ་ཡིན་པ། ཁ་ཚུར་བསྐོར་བྱས་རང་གིས་རང་ལ་ཡ་བས་ལྟ་འཇུག་མཁན་གྱི་དེ་འདྲས་ཀྱི་བས་ཅིག་སེམས་ཀྱི་སྟོན་པ་འདྲ་པོ་ཅིག་དང་། ད་ག་ནང་བཞིན་གྱི་ཅིག་མི་ཚེའི་གི་ཁ་ཕྱོགས་ལམ་སྟོན་གནང་མཁན་འདྲ་པོ་ཅིག་དང་། ད་ག་ནང་བཞིན་རང་གི་མིག་དཔེ་འཇོག་སའི་གི་ཡུལ་འདྲ་པོ་ཅིག་དང་། ད་ག་ནང་བཞིན་གྱི་ཁོང་གི་ཅིག་སོ་སོའི་གི་ཉམས་མྱོང་དང་ནུས་པ་ལ་བརྟེན་བྱས་ནས་ང་ཚོའི་སེམས་རྒྱུད་དུ་བག་ལ་ཞ་བའི་ཅིག་ཤེས་རབ་དང་ནུས་པ་དེ་ཚོ་མངོན་དུ་འགྱུར་བ་བྱེད་མཁན་དེ་འདྲ་ཅིག་ལ་ཡ་ད་གོ་དགོས་ཡ་རབ་ཆགས་བསྡད་ཡོད་རེད། ད་སྤྱིར་བཏང་གུ་རུ་ཞེས་ཟེར་ཡག་གི་ཚིག་འདི་རྒྱ་གར་ལ་ཁྱབ་ཆེ་ཆེན་པོ་རེད། དེ་ནས་ཅིག་བལ་ཡུལ་གྱི་ཤཱཀྱའི་རིགས་རྒྱུད་ནི་ཝཱ་ར་ནང་པ་དེ་ཚོ་ལ་འདི་གལ་ཆེན་པོ་རུ་བརྩི་གི་ཡོད་ས་རེད། ཡིན་ན་ཡང་ཅིག་ནང་བསྟན་ཡོངས་གྲགས་ལ་ཡ་ཅིག་གུ་རུ་ཟེར་ཡག་བླ་མ་ཟེར་ཡག་ཚིག་འདི་བེད་སྤྱོད་གཏོང་མཁན་རབ་གཙོ་བོ་དེ་བོད་བརྒྱུད་ནང་བསྟན་རུ་ཆགས་བསྡད་ཀྱི་ཡོད་ས་རེད། རྒྱ་བརྒྱུད་ནང་བསྟན་གྱི་ནང་ལོགས་ལ་དར་བའི་གི་ཅིག་གསང་སྔགས་ཀྱི་ཆོས་དེ་ཚོ་དང་ད་ག་ནང་བཞིན་འཇར་པན་གྱི་གསང་སྔགས་ཀྱི་ཆོས་དེ་ཚོའི་ནང་ལོགས་ལ་ཡིན་པ་ཡིན་ན་ཡང་གུ་རུ་ཟེར་ཡག་བླ་མ་ཟེར་ཡག་ཚིག་འདི་བེད་སྤྱོད་ཞེ་དྲག་རང་གནང་གི་མེད་པ་འདྲ་པོ་ཞིག་དེ་འདྲ་ཞིག་འདུག་ད་ཡིན་ན་ཡང་ཅིག་བླ་མ་ཟེར་ཡག་གི་དེ་དང་དོན་གཅིག་པ་ཟེར་ན་འདྲ་འདུག་དེ་དང་འདྲ་བའི་གི་མཚན་གཞན་དག་ཅིག་ཡོད་པ་དེ་ག་རེ་ཟེར་ན། ད་དགེ་བའི་བཤེས་གཉེན་ཟེར་ཡག་ད་ཡང་ན་ཅིག་བཤེས་གཉེན་ཟེར་ཡག་གི་ཚིག་དེ་ཡིན་པ་རེད། ད་དེའི་གི་ཚིག་དེ་ཅིག་ནང་པ་སངས་རྒྱས་པ་ཟེར་མ་རེད་པས། ད་ཅིག་ཚང་མ་ལོག་ལ་ཡ་ཅིག་ཁྱབ་རྒྱ་ཆེན་པོ་རུ་ཅིག་དེ་འདྲ་ཅིག་ཡོད་བསྡད་པའི་གི་ཚིག་ཆགས་བསྡད་ཡོད་རེད། བྱས་ཙང་བླ་མ་དང་དགེ་བའི་བཤེས་གཉེན་ཟེར་ཡག་དེ་གི་ཚིག་གཉིས་པོ་དེ་དོན་ལ་ད་ཁྱད་པར་ཞེ་དྲག་ཡོད་ས་མ་རེད། དེ་ཡིན་པ་ཡིན་ནའི་བླ་མ་ཟེར་ཡག་དེ་གཙོ་བོ་ཅིག་གསང་སྔགས་པ་དེ་ཚོའི་གི་ཅིག་བེད་སྤྱོད་མང་རུ་ཅིག་བཏང་གནང་གི་མེད་འགྲོ་བསམ་བསམ་རུ་ཅིག་འདུག་ད་འོ་ན་ཅིག་བླ་མ་དགེ་བའི་བཤེས་གཉེན་ཟེར་ཡག་དེ་ཅིག་སྤྱི་བཏང་གི་ག་རེ་ཟེར་ད་ཅིག་ཆོས་སྒྲུབ་པའི་སྐབས་ལ་གལ་ཆེན་པོ། ལྷག་པར་དུ་ཅིག་ཐེག་པ་ཆེན་པོ་དང་ཡང་སྒོས་གསང་སྔགས་རྡོ་རྗེ་ཐེག་པའི་སྐབས་ལ་ཡང་གལ་ཆེན་པོ་དེ་འདྲ་ཡིན་པའི་རྒྱུ་མཚན་ག་རེ་ཞུས་པ་ཡིན་མིན་ན། ད་དེ་རྒྱུ་མཚན་མང་པོ་ཞིག་ཡོད་པའི་ནང་ནས་ད་དེ་རིང་འདིར་ཡང་ངས་རྒྱུ་མཚན་གཅིག་ག་རེ་ཞུ་འདོད་བྱུང་ཞུས་པ་ཡིན་མིན་ན། ཐེག་པ་ཆེན་པོའི་རྒྱུད་བླ་མའི་བསྟན་བཅོས་ཀྱི་ནང་ལོགས་ལ་ཡང་། དཀོན་མཆོག་གསུམ་གྱི་རྣམ་གཞག་བྱེད་སྟངས་ཀྱི་སྐོར་གསུངས་ཡོང་དུས་ཙང་ནས། སྟོན་པ་བསྟན་པ་བསླབ་སྟོན་གྱི། ཐེག་པ་གསུམ་དང་བྱེད་གསུམ་དང་། མོས་པ་རྣམས་ཀྱི་དབང་བྱས་ནས། སྐྱབས་གསུམ་རྣམ་པར་བཞག་པ་ཡིན། བྱས་བྱས་དེ་འདྲའི་གསུངས་བཞག་པ་ཅིག་ཡོད་རེད། དེ་འདྲ་ཡིན་དུས་དེ་ནང་བཞིན་བྱས་བྱས། དེའི་གི་ནང་དོན་ལྟར་དུ། ཅིག་ཐེག་པ་ཆེན་པོ་རྣམས་ཀྱིས་སངས་རྒྱས་ཀྱི་གོ་འཕང་དོན་དུ་གཉེར་གྱི་ཡོད་པ་ཡིན་པ་ཡིན་དུས་ཙང་ནས། དེའི་ཆེད་དུ་སངས་རྒྱས་དཀོན་མཆོག་བསྟེན་པ་གནང་། དེ་ནས་རང་སངས་རྒྱས་དེ་ཚོའི་གི་སྲིད་པ་ཐ་མའི་སྐབས་ལ་ཡ། ཅིག་སློབ་དཔོན་ལ་ཡང་མ་ལྟོས་པ་བྱས་བྱས་རང་གཅིག་པུས། ད་དུར་ཁྲོད་ལ་སོགས་པའི་ནང་དུ་མི་ཤི་བའི་རུས་པ་ལ་སོགས་པ་མཐོང་བའི་རྐྱེན་བྱས་བྱས། ཅིག་རྟེན་འབྲེལ་ལུགས་ལྡོག་ཏུ་རྟོགས་ནས། ཆོས་གཅིག་པུ་ལ་བརྟེན་པ་ཡིན་དུས་ཙང་ནས། དེ་ཚོའི་ཆེད་དུ་ཆོས་དཀོན་མཆོག་གི་རྣམ་གཞག་བྱས་པ་དང་། ད་ནང་བཞིན་ཉན་ཐོས་རྣམས་གཙོ་བོ་ད་རབ་ཏུ་བྱུང་བ་ཡིན་པ་དང་། རབ་ཏུ་བྱུང་བ་དེ་ཚོ་དགེ་འདུན་གྱི་ཚོགས་པའི་ནང་ལ་ཡང་ཞུགས་བྱས། ཅིག་ཐོས་བསམ་སྒོམ་པའི་གི་ཡོན་ཏན་ཐམས་ཅད་དེ་ཅིག་ཆོས་མཐུན་གྱི་གྲོགས་ལ་བརྟེན་ནས་སྒྲུབ་དགོས་ཡག་ཅིག་ཡིན་པ་ཡིན་དུས་ཙང་ནས་དེའི་རྒྱུ་མཚན་ལ་བརྟེན་ནས་དགེ་འདུན་དཀོན་མཆོག་གི་རྣམ་གཞག་བྱས་པ་ཡིན་ཞེས་གསུངས་ཡོད་རེད། མདོར་ན། ད་ནམ་རྒྱུན་ཅིག་ཡོངས་གྲགས་ཀྱི་གསུང་རྒྱུན་ལ་ཡང་ད་གང་ལྟར་ལམ་སྟོན་མཁན་ལ་ཅིག་སངས་རྒྱས་དཀོན་མཆོག་ཞུ་ཡག་དང་། ཨ་ནི་ལམ་ལ་ཡང་ཆོས་དཀོན་མཆོག་ཞུ་ཡག་དང་། ལམ་སྒྲུབ་པའི་གྲོགས་ལ་ཡང་ཅིག་དགེ་འདུན་དཀོན་མཆོག་བྱས་བྱས་ཞུ་གི་ཡོད་རེད། དེ་ག་ནང་བཞིན་བྱས་བྱས། ད་ལྟ་ང་རང་ཚོ་ལ་ཡང་མཚོན་པ་ཡིན་མིན་ན། དངོས་སུ་བླང་དོར་གྱི་ལམ་སྟོན་གནང་མཁན་དེ་སུ་རེད་ཟེར་ན། ད་རང་གི་བླ་མ་དགེ་བའི་བཤེས་གཉེན་དེ་ཆགས་བསྡད་ཡོད་རེད། དེ་ནི་རྒྱུ་མཚན་དེ་དག་ལ་བརྟེན་བྱས་ནས། ཅིག་ཐེག་པ་ཆེན་པོ་དང་། ལྷག་པར་དུ་གསང་སྔགས་ཀྱི་ཉམས་ལེན་བྱེད་མཁན་དེ་ཚོའི་གི་ གཙོ་བོ་གཅིག་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་ལ་ཡང་ཤུགས་རྒྱག་གི་ཡོད་པ་ཡིན་པ་ཡིན་དུས། དེ་ལ་ཡང་བའི་དངོས་སུ་ལམ་སྟོན་གནང་མཁན་གྱི་ད་བླ་མ་དེ་ཤིན་ཏུ་གལ་ཆེན་པོ་རུ་ཆགས་བསྡད་ཡོད་རེད། ལྷག་པར་དུ་གསང་སྔགས་དེ་སངས་རྒྱས་ཀྱི་ས་ལ་འགྲོ་ཡག་གི་ཉེ་ལམ་མམ། ཡང་ན་ཅིག་མགྱོགས་ལམ་ཅིག་ཡིན་པ་གསུང་གི་ཡོད་རེད། ད་མགྱོགས་ལམ་ཟེར་དུས་ཙང་ནི་ད་ནམ་རྒྱུན་ང་ཚོས་མགྱོགས་ལམ་ཟེར་དུས་ག་འདྲ་ཅིག་ལབ་དགོས་རེད་ཟེར་ན། ཅིག་ཕྱོགས་གཅིག་ནས་སོ་སོ་སླེབས་དགོས་པའི་གི་ས་ཆ་དེ་ལ་ཅིག་མགྱོགས་པོ་སླེབས་ཡག་གི་ལམ་ཁ་ཅིག་ཡིན་པ་དེ་འདྲ་ཅིག་མཚོན་གི་ཡོད་རེད་ལ། དེ་ཙམ་དུ་མ་ཟད་པའི་མགྱོགས་ལམ་ཟེར་དུས་ཙང་ནས་ནམ་རྒྱུན་མི་དེ་ཚོ་འགྲོ་སའི་གི་མི་མང་ཆེ་འགྲོ་སའི་གི་ཅིག་རྒྱ་ལམ་དང་མི་འདྲ་བ། ལམ་ཁ་དེ་ལ་ཅིག་ཆ་རྒྱུས་ཡོད་མཁན་དང་ཅིག་འགྲོ་མཁན་ཉུང་ཉུང་ཡིན་པ་ཙམ་དུ་མ་ཟད་པའི་གི་ཅིག་ལམ་ཁ་དེ་ནམ་རྒྱུན་མི་འགྲོ་སའི་ལམ་ཁ་ནང་བཞིན་བདེ་པོ་ཞེ་དྲག་མེད་པ་དང་ཉེན་ཁ་ཡོད་པ་རུ་དེ་འདྲའི་ཅིག་ལ་ཡང་གོ་གི་ཡོད་པ་ཡིན་པ་རེད། ད་གལ་སྲིད་ཅིག་སོ་སོའི་གི་རྒྱུས་མེད་པའི་གི་ལམ་ཁ་དེ་ལ་ཡང་ཅིག་འགྲོ་ཡག་གི་ཐག་གཅོད་རུ་བྱེད་དེ། དེ་ལ་འགྲོ་ཡག་གི་གདམ་ག་རུ་བྱས་པ་ཡིན་པ་ན། ངེས་པར་དུ་ཅིག་ལམ་ཁ་དེ་ལ་ཡང་རྒྱུས་ཡོད་མཁན་གྱི་མི་ཅིག་བཙལ་བྱས། ཨ་ནི་ལམ་ཁ་སྟོན་རོགས་བྱེད་བྱས་པའི་ཞུ་བ་འཐེན་ནས། ཨ་ནི་འགྲོ་དགོས་ཡ་དེ་ཁོང་གི་ལམ་སྟོན་འོག་འགྲོ་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས། བླ་མ་དེ་རྫོགས་པའི་སངས་རྒྱས་ལ་འགྲོ་ཡག་གི་མགྱོགས་ལམ་སྟོན་མཁན་གྱི་ད་ཅིག་གསང་མཁན་ཟེར་ནའང་འདྲ་འདུག་ལམ་སྟོན་བྱེད་མཁན་རུ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་མདོར་ན་ཅིག་གསང་སྔགས་ཀྱི་ཉམས་ལེན་བྱེད་པའི་སྐབས་ལ་ཡ། དམིགས་བསལ་དུ་ཅིག་ག་རེ་རྩལ་འདོན་གནང་དགོས་པ་ཟེར་ན། ནམ་རྒྱུན་ཅིག་ང་ཚོའི་ཐ་མལ་པའི་སྣང་ཚུལ་དང་ཞེན་པ་དེ་ཚོ་ལྡོག་ཐབས་དང་དེ་ལས་གྲོལ་ཐབས་བྱེད་ཡག་དེ་གལ་ཆེན་པོ་ཡིན་པ་ཅིག་གསུངས་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ང་ཚོའི་གསང་སྔགས་ཉམས་ལེན་བྱེད་པའི་སྐབས་ལ་ཡ་ཅིག་ང་ཚོའི་དུས་རྒྱུན་གྱི་ཅིག་བསམ་བློ་གཏོང་སྟངས་དང་ཅིག་བྱེད་སྟངས་དང་གོ་བ་ལེན་སྟངས་ཀྱི་ཚད་གཞི་དང་རྒྱ་དེ་ལས་བརྒལ་ཐུབ་པ་དེ་འདྲ་ཅིག་བྱེད་དགོས་པ་རེད། ད་དེའི་ནང་ནས་དཔེ་མཚོན་འདྲ་པོ་ཅིག་ག་རེ་རེད་ལབ་པ་ཡིན་ན། བླ་མ་སངས་རྒྱས་སུ་བལྟ་ཡག་དེ་རེད་བསམ་བྱུང་། ནམ་རྒྱུན་ང་ཚོའི་བསམ་བློའི་ནང་ལོགས་ལ་ཡ་ཅིག་སངས་རྒྱས་ཟེར་དུས་ཙང་ནས། ང་ཚོའི་གི་ཅིག་ལག་པས་མི་སྙོབ་ས། ཐག་རིང་པོ་ཅིག་ལ་ཡ་ཅིག་ལྷ་ནང་བཞིན་བྱས་ཅིག་བཞུགས་བསྡད་ཡོད་རེད་བསམ་དྲན་གྱི་ཡོད་རེད་པ། ཡིན་ན་ཡང་ཅིག་གསང་སྔགས་ཀྱི་སྐབས་ལ་ཡ་ཅིག་བླ་མ་སངས་རྒྱས་རེད་བྱས་བྱས། ཅིག་སངས་རྒྱས་ཟེར་ཡ་དེ་རང་གི་མིག་གི་མདུན་ལ་ཡོད་པ་ཅིག་དང་། ཅིག་ང་ཚོ་དང་མཉམ་ཟ་མཉམ་འཐུང་བྱས་བསྡད་མཁན་གྱི་མི་ཅིག་ལ་ཡ་ཨ་ནི་ད་སངས་རྒྱས་རེད་བྱས་བྱས། ངོ་སྤྲོད་བྱས་ཡོང་དུས་ཙང་ནས་ཏོག་ཙམ་ཅིག་བློ་ལ་མ་ཤོང་བ་འདྲ་པོ་ཅིག་དང་མ་བདེ་བ་འདྲ་པོ་ཅིག་ཡོང་གི་འདུག་ག། ད་ཡིན་པས་ན་དྲང་པོ་བཤད་པ་ཡིན་པས་ན་ཅིག་གསང་སྔགས་ཀྱི་ཉམས་ལེན་བྱེད་པའི་སྐབས་ལ་ཡ་བློ་ལ་མ་ཤོང་བ་དང་མ་བདེ་བ་དེ་ཕལ་ཆེར་ངེས་པར་དུ་དགོས་བསྡད་ཡག་འདྲ་པོ་ཆགས་འདུག། གལ་སྲིད་ཐམས་ཅད་ཀྱི་བློ་ལ་ཤོང་ཐུབ་པ་འདྲ་པོ་ཅིག་ཡིན་པ་ཡིན་ན། ཤོང་ཐུབ་པ་འདྲ་པོ་ཅིག་དང་གོ་བ་ལེན་ཐུབ་པ་འདྲ་པོ་ཅིག་ཡིན་པ་ཡིན་ན། ཨ་ནི་གསང་སྔགས་དེ་ཅིག་གསང་ནས་བཤད་དགོས་ཡག་གི་རྒྱུ་མཚན་གང་ཡང་ཡོད་མ་རེད། ཨ་ནི་ཚང་མ་ལོ་ལ་ཤོད་ཤོག་ད། ཨ་ནི་ཚང་མ་ལོ་ཧ་གོ། སྣོད་དང་སྣོད་མིན་བརྟག་དགོས་ཡག་གང་ཡང་མི་འདུག་ག། ད་ཡིན་པ་ཡིན་ན་ཡང་། ཡང་སྐབས་འདི་ལ་ཡང་ང་ཚོས་ཡང་ཧ་གོ་དགོས་ཡག་ཅིག་གནད་འགག་ཅིག་ག་རེ་ཟེར་ན། བླ་མའི་མིང་བཏགས་ཚད་ཡང་སངས་རྒྱས་སུ་བཏགས་དགོས་རེད་ཟེར་ལོ་མ་རེད། ག་རེ་ཟེར་ན་ཅིག་མིང་ཟེར་ཡག་དེ་སུ་ལ་ཡིན་ན་ཡང་བཏགས་ཆོག་གི་རེད། ཅིག་སོ་སོའི་སྐྱེ་བོ་ལ་འཕགས་པའི་མིང་བཏགས་ཆོག་གི་རེད། མི་ལ་དུད་འགྲོའི་མིང་བཏགས་ཆོག་གི་རེད། ཨིན་ཇི་ལ་བོད་པའི་མིང་བཏགས་ཆོག་གི་རེད། དེ་འདྲ་ཡིན་དུས་ཙང་ནས་མིང་ཏན་ཏན་ཡོད་མ་རེད། ཡིན་ན་ཡང་གཙོ་བོ་དེ་དོན་ལ་ག་རེ་ཡིན་པ་དེ་ལ་ཡང་བལྟ་དགོས་རེད། དེ་འདྲ་ཡིན་དུས་ཙང་ནས་ཅིག་གསང་སྔགས་ཀྱི་རྒྱུད་སྡེ་མང་པོ་དང་། ད་ག་ནང་བཞིན་བླ་མ་50་པ་ལྟ་བུའི་ནང་ལ་ཡང་གསུངས་བཞག་པའི་གི་བླ་མའི་མཚན་ཉིད་འོ་དང་འདི་འདྲ་དང་དེ་འདྲ་དགོས་ཅེས་མང་པོ་ཅིག་གསུངས་བཞག་པ་དེ་ཚོ། ད་བླ་མའི་མིང་བཏགས་བཞག་པ་དེ་ལ་ཚང་གི་འདུག་དང་མི་འདུག་བལྟས་ནས། གལ་སྲིད་མཚན་ཉིད་དེ་ཚོ་ཚང་གི་འདུག་ན། དེ་རང་གི་བླ་མར་བསྟེན། མ་ཚང་ན་བླ་མར་མ་བསྟེན་རོགས་གྱིས་ཟེར་ནས་ཡང་ནས་ཡང་དུ་དཔེ་བསྐྱར་ནན་ཡང་ནན་བྱེད་ཅིག་གསུངས་ཡོད་རེད་མ་གཏོགས། ད་ནི་ང་ཚོའི་གི་ཡང་མཚམས་མཚམས་ཅིག་བླ་མ་མཚན་ཉིད་ཚང་དེ་མ་བསྟེན་བྱས། མ་ཚང་ང་དེ་བསྟེན་བསྡད་ཡ་རུ་ཅིག་ཡོང་གི་རེད་པ། དེ་གསང་སྔགས་ནང་དེ་འདྲ་ཅིག་གསུངས་ཡོད་མ་རེད་པ། ད་གལ་སྲིད་བླ་མ་གཅིག་ལ་གསང་སྔགས་ཀྱི་རྒྱུད་སྡེ་དང་གསུང་རབ་འདི་ཚོའི་ནང་ལ་གསུངས་བཞག་པའི་གི་མཚན་ཉིད་འདི་ཚོ་ཚང་བསྡད་པ་གཅིག་དང་། མཚན་ཉིད་འདི་ཚོ་རྒྱུད་ལ་ལྡན་བསྡད་པ་ཅིག་ཡིན་པ་ཡིན་ན། ད་དེ་ལ་ཡང་ང་ཚོས་ངེས་པར་དུ་ སྣང་མེད་དུ་མ་བཞག་པ་བྱས་བྱས། དེ་ལ་ཡང་པའི་བརྩི་བཀུར་བྱེད་དགོས་ཡ་གཅིག་དང་། དེ་ལ་ཡང་པའི་སངས་རྒྱས་དངོས་ལྟ་བུའི་གི་པའི་འདུ་ཤེས་བྱས་ནས་གུས་བཀུར་བྱེད་དགོས་རེད། དེ་གུས་བཀུར་མ་བྱས་པ་ཡིན་པ་ཡིན་ན་ང་ཚོར་གྱོང་གུད་ཆེན་པོ་རག་གི་རེད། ད་ང་ཚོས་དཔེ་འདྲ་པོ་བྱས་པ་ཡིན་ན། ད་ང་ཚོ་དཔེར་ན་ང་ཚོའི་གི་ང་ཚོ་ད་ལོ་2500འི་གོང་ལ་ཡ་ཅིག་སངས་རྒྱས་ཕེབས་པའི་དུས་ཚོད་ལ་ཡ་ཅིག་རྒྱ་གར་གི་མི་འདྲ་པོ་ཆགས་པ་ཡིན་ན། ང་ཚོས་སངས་རྒྱས་ལ་སྐབས་དེ་དུས་ཙ་ནས་ང་ཚོས་སངས་རྒྱས་ལ་ག་འདྲས་ཤིག་མཐོང་བ་རེད། དེ་ཅིག་བསམ་བློ་ཞིག་བཏང་ན། ང་ཚོས་སངས་རྒྱས་དེ་བླ་མ་འདྲ་པོ་ཅིག་ལ་མཐོང་གི་རེད་དམ། ཡང་ན་ཅིག་སངས་རྒྱས་དེ་སངས་རྒྱས་སུ་མཐོང་གི་རེད་དམ། ཡང་མིན་ན་ང་ཚོས་དོ་སྣང་མི་བྱེད་པའི་མི་དཀྱུས་མ་འདྲ་པོ་ཅིག་ལ་ཡང་མཐོང་གི་རེད། ཏན་ཏན་ཡོད་མ་རེད་པ། ཏན་ཏན་ཡོད་མ་རེད་པ། གང་ལྟར་པའི་དངོས་ཡོད་གནས་ཚུལ་ལ་ཡ། སྐབས་དེ་དུས་སངས་རྒྱས་ཕེབས་པའི་སྐབས་ལ། སངས་རྒྱས་ལ་དོ་སྣང་བྱེད་མཁན་གྱི་མི་ཡོད་རེད་ལ། དོ་སྣང་མི་བྱེད་མཁན་གྱི་མི་ཡང་ཡོད་རེད་པ། ད་ནང་བཞིན་སངས་རྒྱས་ལ་དགའ་མཁན་ཡོད་རེད། སངས་རྒྱས་ལ་མི་དགའ་མཁན་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་སྐབས་དེ་དུས་ཀྱི་མི་ཡི་གིས་མཐོང་བའི་གི་སངས་རྒྱས་དེ་དང་། ད་ལྟ་ང་ཚོས་མཇལ་བསྡད་པའི་གི་བླ་མ་མཚན་ལྡན་གཉིས་པོ་དེ་ལ་ཡང་ཁྱད་པར་ག་རེ་འདུག་ད་སངས་རྒྱས་ཀྱི་ཅིག་ངོས་ནས་ཅིག་ཁོ་རང་ངོས་ནས་ད་ཅིག་ཆེ་བའི་ཡོན་ཏན་དང་ཅིག་ཁྱད་པར་ཡོད་ཀྱི་རེད། དེ་ཡིན་ན་ང་ཚོའི་གི་ད་མ་རིག་རྨོངས་པས་བསྒྲིབས་བསྡད་པ་ང་ཚོའི་ངོས་ནས་ཕར་མཇལ་སྟངས་ལ་ཁྱད་པར་ཆེན་པོ་ཞིག་ད་ཡོད་ཀྱི་རེད་བསམ་དྲན་གྱི་མི་འདུག་གཙོ་བོ་དེ་ད་ང་ཚོའི་སེམས་ནང་ལོགས་ལ་བླ་མ་ཟེར་དུས་ཙང་འདི་འདྲ་ཞིག་ཡོད་རེད་ཟེར་ཅིག་གི་དེ་འདྲས་ཀྱི་དོན་སྤྱི་བློ་ངོར་ཤར་བསྡད་པ་ཅིག་ཡོད་རེད་པ། ད་བླ་མ་གི་ཅིག་མ་ད་ག་ད་གཙོ་བོ་དེ་ང་ཚོའི་སེམས་ནང་ལོགས་ལ་ཡ་ཅིག་སངས་རྒྱས་ཟེར་དུས་འདི་འདྲ་ཅིག་རེད་བསམ་ཡག་གི་ཅིག་དོན་སྤྱི་བློ་ངོར་ཤར་བསྡད་ཡ་ཅིག་ཡོད་རེད་པ། ད་ག་ནང་བཞིན་སངས་རྒྱས་ཟེར་དུས་འདི་འདྲ་ཅིག་ཡོད་རེད་ཟེར་ཡག་གི་ཡིད་སྨོན་བྱེད་ཡག་གི་སངས་རྒྱས་ཅིག་ཡོད་རེད་པ། ད་དེ་ལྷ་སྒྲུང་ནང་བཞིན་གྱི་ལྷ་སྒྲུང་གི་མི་སྣ་འདྲ་བོ་ཅིག་ཆགས་ཚར་རེད་པ། ད་ང་ཚོའི་བསམ་བློའི་ནང་ལོགས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་གལ་སྲིད་སངས་རྒྱས་དངོས་སུ་མཇལ་བ་ཡིན་པ་ན་ཡང་སོ་སོའི་བསམ་བློའི་ནང་ལ་ཡོད་པ་དེ་ནང་བཞིན་ཅིག་མིན་ན། ཨོ་ད་ཁྱོད་སངས་རྒྱས་མ་རེད། ད་ལོག་རྒྱུགས་ཟེར་ལབ་དགོས་རེད་མ་གཏོགས་ཅིག་གིས་ད་དེ་སྐྱབས་སུ་མཆི་ཟེར་ལབ་ཡ་དཀའ་ལས་ཁག་པོ་རེད། དེ་འདྲ་ཡིན་དུས་ཙང་ནས་སངས་རྒྱས་དངོས་མཇལ་ཀྱང་སངས་རྒྱས་སུ་མ་མཐོང་ཡག་གི་ཉེན་ཁ་ཡོད་པ་ཡིན་པ་རེད། དེ་འདྲ་ཡིན་དུས་དེའི་རྒྱུ་མཚན་ལ་བརྟེན་ནས་མཚན་ལྡན་གྱི་བླ་མ་ཅིག་རྙེད་པ་ཡིན་ན་དེ་ལ་ཤིན་ཏུ་རྙེད་པར་དཀའ་བའི་འདུ་ཤེས་དང་བའི་རིན་ཐང་བྲལ་བའི་འདུ་ཤེས་བཞག་བྱས། སངས་རྒྱས་དངོས་སུ་བྱོན་པ་དང་ཁྱད་མེད་པའི་བསམ་བློ་བཏང་བ་ཡིན། བསམ་བློ་བཏང་བྱས་ནས་དེ་བླ་མ་ལ་ཡང་བསྟེན་པ་ཡིན་ན། ཨ་ནི་ཅིག་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་ལ་ཡང་ང་ཚོ་ཐག་ཉེ་རུ་འགྲོ་གི་རེད་གསུངས་པ་རེད། དེ་ཡིན་པ་ཡིན་དུས་དེའི་རྒྱུ་མཚན་བརྟེན་ནས་ད་བླ་མ་ཟེར་ཡག་དེ་གལ་ཆེན་པོ་ཡིན་པ་ཅིག་ད་དེ་འདྲ་རུ་ཅིག་མདོར་བསྡུས་རུ་འདུག་ཞུ་དགོས་བསམ་དྲན་སོང་། ད་དེ་ནས་མར་ཆོས་བཞི་གསུངས་པའི་དགོས་པའམ་དམིགས་ཡུལ་ཟེར་བ་མ་རེད་པ། ད་ཅིག་དྭགས་པོའི་ཆོས་བཞི་གསུང་དགོས་ཡག་གི་དགོས་པའམ་དམིགས་ཡུལ་དེ་ག་རེ་རེད་ཞུས་པ་ཡིན་ན། ད་ད་ལྟ་དེ་གཞུང་འདི་ན་རྩ་ཚིག་ནང་ལོགས་ལ་ཁོ་དགོས་པ་དང་དམིགས་ཡུལ་དེ་གསལ་པོ་གས་གསུངས་འདུག་བ། ད་ཡིན་པ་ནི་དྭགས་པོ་རིན་པོ་ཆེའི་གསུང་གཞན་དག་ཅིག་གི་ནང་ལོགས་ལ། སྤྱིར་ཆོས་རྣལ་མར་བྱེད་པ་ལ། ཆོས་ཆོས་སུ་འགྲོ་བ་དང་། ཆོས་ལམ་དུ་འགྲོ་བ་དང་ལམ་འཁྲུལ་པ་སེལ་བ། འཁྲུལ་པ་ཡེ་ཤེས་སུ་འཆར་བ་ཅིག་ཡིན་འཚལ། དེ་འདྲས་གསུངས་འདུག་བ། དེ་འདྲ་ཡིན་དུས་ཙང་ནས་དེའི་རྒྱུ་མཚན་ལ་བརྟེན་ནས་ཅིག་ང་རང་ཚོ་ཅིག་ཆོས་རྣལ་མ་བྱེད་མཁན་འམ་ཡང་ན་མིང་དང་དོན་མཚུངས་པའི་གི་ཆོས་ངོ་མ་ཅིག་སྒྲུབ་དགོས་བསམ་གྱི་ཡོད་པ་ཡིན་མིན་ན། ད་དེ་སྒྲུབ་ཡག་གི་གནད་འགག་བཞི་པོ་འདི་ཤེས་པ་བྱེད་དགོས་རེད་གསུངས། ད་གནད་འགག་བཞི་པོ་དེ་ག་རེ་ག་རེ་རེད་ལབ་པ་ཡིན་མིན་ན། ད་འདི་ལྟར་གཞུང་ཚིག་ནང་ལ་གསུངས་པ་ནང་བཞིན་ཆོས་ཆོས་སུ་འགྲོ། ཆོས་ལམ་དུ་འགྲོ། ལམ་འཁྲུལ་པ་སེལ། འཁྲུལ་པ་ཡེ་ཤེས་སུ་འཆར་བ་ཟེར་འདི་བཞི་པོ་དེ་རེད། ད་སྤྱིར་བཏང་གི་ཆོས་བཞི་གི་གོ་རིམ་འདི་གཙོ་བོ་དེ་བཀའ་གདམས་པའི་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་ལ་སྦྱར་ནས། གོ་རིམ་འདི་དེ་ལ་སྦྱར་ཏེ་གསུངས་ཡོད་པ་ཡིན་པ་ཡིན་དུས་ཙང་ནས། ད་ཆོས་དང་པོ་དེ་གཙོ་བོ་སྐྱེས་བུ་ཆུང་ངུ་མངོན་མཐོ་དོན་དུ་གཉེར་མཁན་ཅིག་ལ་དགོངས་ནས་གསུངས་པ་ཡིན་གསུངས་འདུག་དེ་ཡང་རྗེ་སྒོམ་ཚུལ་གྱི་དྭགས་པོ་རིན་པོ་ཆེ་གི་དྭགས་པོ་ཁུ་དབོན་གཉིས་ཀྱི་ནང་ནས་ད་དབོན་པོ་སྒོམ་པ་ཚུལ་ཁྲིམས་སྙིང་པོས་ག་རེ་གསུངས་པ་རེད་ཟེར་ན། དང་པོ་ལས་འབྲས་ལ་ཡིད་ཆེས་པ། འཇིག་རྟེན་པའི་ཡང་དག་པའི་ལྟ་བ་དང་། ཨ་ནི་ལས་རྒྱུ་འབྲས་བསྒོམ། སྡིག་པ་ལས་ལྡོག་དགེ་བ་ལ་འཇུག་དེའི་འབྲས་བུ་ལྷ་མི་ཞེས་སོ་ཞེས་བྱས་དེ་འདྲ་གསུངས་འདུག་བ། དེ་ནི་མི་ཡིན་དུས་ཙང་ད་དེ་གི་ ཆོས་དང་པོ་འདི་སྐྱེས་བུ་ཆུང་ངུ་ལ་སྦྱར་ཅེས་གསུངས་ཡོད་པ་ཡིན་པ་རེད། དེ་ལ་ཡང་དང་པོ་ད་ཆོས་ཆོས་སུ་འགྲོ་བ་དེ་ལ་ཡང་དོན་ཚན་རུ་དེ་གསུམ་རུ་ཅིག་ཡོང་བསྡད་འདུག་དེ་ཡང་དང་པོ་དེ། ཆོས་ཆོས་སུ་འགྲོ་བ་ཧ་གོ་བར་བྱེད་པ་ལ་དང་པོ་ངས་དེའི་ལྡོག་ཕྱོགས་ཆོས་ཆོས་སུ་མ་འགྲོ་བ་དེ་ག་རེ་རེད། དེ་ངོས་ཟིན་དགོས་པ་དེ་གལ་ཆེན་པོ་ཡིན་པ་གཅིག་བྱས། གཉིས་པ་དེ། ད་འོ་ན་ཅིག་ཆོས་ཆོས་སུ་འགྲོ་དགོས་ཡོད་ན་ཆོས་ཆོས་སུ་འགྲོ་སྟངས་རོབ་དེ་ག་འདྲ་རེད་ཟེར་དེ། དེ་དོན་དག་སྡེ་ཚན་རོབ་གཉིས་པ་དེ་དེ་བྱས། ད་གསུམ་པ་དེ་ཆོས་ཆོས་སུ་སོང་བའི་གི་ཚད་དེ་ག་འདྲ་ཞིག་རེད་ཟེར་དེ། ད་དོན་ཚན་གསུམ་པ་དེ། ད་དང་པོ་ཆོས་ཆོས་སུ་མ་སོང་བ་དེ་ག་རེ་རེད་ཞུས་པ་ཡིན་ན། ད་དྭགས་པོའི་ཆོས་བཞི། རྗེ་སྒམ་པོ་པའི་གསུང་ཇི་ལྟ་བ་བཞིན་དུ་ལྷོ་ལ་ཡག་པའི་ཟིན་བྲིས་སུ་བཀོད་པ་ཟེར། ད་དེའི་ནང་ལོགས་ནས་ག་རེ། ཚིགས་བཅད་ཀྱི་རྣམ་པའི་ཐོག་ནས་ག་རེ་གསུངས་ཡོད་རེད་ཟེར་ན། མི་ཤེས་ཚེ་འདི་འབའ་ཞིག་དོན་གཉེར། སྦྱིན་སོགས་དགེ་བའང་ཆོས་ལྟར་སྤྱོད་པ་ཟེར་འདི་གསུངས། དེའི་གི་འགྲེལ་པ་ལྷོ་ལ་ཡག་པས་མཛད་པ་དེའི་ནང་ལོགས་ལ། འགྲེལ་བཤད་ག་འདྲས་སུ་བསྐྱོན་ཡོད་རེད་ཞུས་པ་ཡིན་ན། ཅི། ཆོས་ཐམས་ཅད་ཆོས་མ་ཡིན་ནམ། ཆོས་ཆོས་སུ་མ་སོང་བ་ཅིས་ལན་ཞེ་ན། མ་ཤེས་པ་ནི་མ་རིག་པ་སྟེ་དེ་ཡང་གཉིས་ལས། འདིར། ག་ས། ལས་རྒྱུ་འབྲས་ལ་རྨོངས་པའམ་ཀུན་ཏུ་བརྟགས་པའི་མ་རིག་པས། ཚེ་འདི་ཁོ་ནའི་གི་བདག་བདེ་བར་འདོད་ནས། འཇིག་རྟེན་གྱི་ཆོས་བརྒྱད་པོ་འབའ་ཞིག་དོན་དུ་གཉེར་བ་ན། ཕལ་ཆེར་ཆོས་མི་དགེ་བ་བཅུ་ལ་སྤྱོད་པར་འགྱུར་ཏེ། དེ་ལྟར་ན་སྡིག་པ་རང་ཡིན་ལ། སྦྱིན་པ་དང་ཐོས་པ་དང་ཚུལ་ཁྲིམས་དང་། སྒོམ་སྒྲུབ་ལ་སོགས་པའི་དགེ་བ་སྤྱོད་པ་ལྟར་སྣང་ཡང་ཆོས་སུ་མ་སོང་སྟེ། ཆོས་ལྟར་སྤྱོད་པ་ཡིན་ནོ། ད་དེ་འདྲས་འགྲེལ་བཤད་བསྐྱོན་འདུག་ད་ནང་བཞིན་གྱི་འགྲོ་མགོན་ཕག་མོ་གྲུ་པའི་གི་ཞལ་ནས། ཆོས་ཆོས་སུ་མ་འགྲོ་བ་གང་ཡིན་སྙམ་ན། ཚེ་འདི་འབའ་ཞིག་དོན་དུ་གཉེར། འཇིག་རྟེན་གྱི་ཆོས་རྣམ་པ་བརྒྱད་ཁོ་ན་དོན་དུ་གཉེར་བ་ཞིག་ཡིན་ཏེ། ད་དེ་འདྲས་བྱས་བྱས་འགྲེལ་བཤད་བསྐྱོན་པ་དང་། ད་ནང་བཞིན་གྱི་ཕག་གྲུའི་དངོས་སློབ། འབྲི་གུང་འཇིག་རྟེན་གསུམ་མགོན་གྱི་ཚོགས་ཆོས་རྟ་ལོ་མ་ཟེར། རྟ་ཡི་ལོ་ལ་གསུངས་བཞག་པ་དང་རྟ་ལོ་ཟེར། རྟ་ཡི་ལོ་ལ་གསུངས་བཞག་པ་རེད་འདུག་བ། དེའི་རྒྱུ་མཚན་དེ་རྟ་ལོ་མ་ཟེར། དེའི་ནང་ལོགས་ལ། དེ་ལ་ཆོས་ཆོས་སུ་མ་སོང་བ་གང་ཡིན་ན། ཚེ་འདིའི་རྙེད་པ་དང་བཀུར་སྟི་དང་། ཆེ་ཐབས་དང་བཟང་ཐབས་ཀྱི་ཆེད་དུ། ཨ་ནི་དཀར་པོ་ཕྱོགས་ཀྱི་དགེ་བའི་རྩ་བ་ཅི་བསྐྱེད་ཀྱང་། དེ་ཡི་འབྲས་བུ་རྣམ་པར་སྨིན་པ་གདུག་པ་མ་རུངས་པ་ཕྱིན་ཅི་ལོག་ཏུ་འབྱུང་བ་ཡིན། ཞེས་བྱས། ད་གང་ལྟར་ཞེས་པ་ལ་སོགས་པ་ད་དེ་འདྲ་མང་པོ་ཅིག་གསུངས་འདུག་དེ་འདྲ་ཡིན་དུས་ད་དེ་ང་རང་ཚོ་དཔལ་ལྡན་ས་སྐྱ་པའི་ཞེན་པ་བཞི་བྲལ་གྱི་ནང་ལོགས་ལ་ཡང་ཚེ་འདི་ལ་ཞེན་ན་ཆོས་པ་མིན་གསུངས་པ་དང་གནད་འགག་གཅིག་པ་རུ་ཅིག་འབབ་བསྡད་འདུག་ད་མདོར་ན། ང་རང་ཚོས་ཅིག་ཆོས་བྱེད་སྟངས་མ་ཤེས་པའམ། ཆོས་བྱེད་སྟངས་ཤེས་པ་ཡིན་པ་ཡིན་ན་ཡང་ཅིག་ཚེ་འདི་གི་བདེ་སྐྱིད་གཉེན་གསུམ་དེ་བློས་མ་ཐོངས་པ་བྱས་བྱས། སོ་སོས་ཆོས་བྱེད་ཡག་གི་དམིགས་ཡུལ་དེ། ཐར་པ་ཐོབ་ཡག་དང་ཅིག་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་ར་བ་དེ་འདྲས་མ་ཡིན་པ། ཚེ་འདི་ལ་སྐྱིད་པོ་ཡོང་ཡག་དང་ཅིག་རྒྱུ་དཔལ་འབྱོར་ཡོང་ཡག་དང་མིང་སྙན་གྲགས་ཡོང་ཡག་དང་ཁ་རྗེ་དབང་ཐང་ཡོང་ཡག་ར་བ། དེ་འདྲས་རྐྱང་རྐྱང་བསམ་བློ་བཏང་། དེ་འདྲས་ཀྱི་ལས་ཀ་རྐྱང་རྐྱང་བྱས། དེ་ལ་ཡང་མི་གཞན་དག་གིས་ད་ཁོས་འཇོན་ཁོ་དྲག་ད་ཁོ་ཆོས་པ་སྙན་གྲགས་ཅན་རེད་ཟེར་གྱི་བསྟོད་ར་བཏང་། དེའི་ནང་ནས་ད་སྡུག་ཤོས་དེ་སོ་སོ་རང་ཉིད་ཀྱིས་ཀྱང་ད་ངས་ཆོས་བྱེད་ཡིན་བསམ་ནས། རང་གཞན་ཐམས་ཅད་མགོ་སྐོར་བཏང་ནས། ཐ་མ་སོ་སོ་ཤི་རན་དུས་ཙང་ནས་ད་ངས་འདི་བྱས་པ་ཡིན། ཆོས་འདི་བྱས་པ་ཡིན། དགེ་བ་འདི་བྱས་པ་ཡིན་ཟེར་ཡག་ཅིག་དྲན་ཡག་མེད་པ། དེ་འདྲ་ཞིག་ཡོང་གི་རེད། ད་དེ་ཆོས་ཆོས་སུ་མ་སོང་བ་རེད། མདོར་ན། རྡོག་རྡོག་བཤད་པ་ཡིན་ན་ཚེ་འདི་གི་བདེ་སྐྱིད་གཉེན་གསུམ་གྱི་བློ་བྲིས་པ་དེ་ཆོས་ཆོས་སུ་མ་སོང་བའི་རྟགས་རེད། གང་ལྟར། ཚེ་འདི་གི་ཆེ་ཐབས་དང་ཚེ་འདི་གི་བདེ་སྐྱིད་གཉེན་གསུམ་བློས་མ་ཐོངས་ནས། དེའི་ཆེད་དུ་ཅིག་ག་དུས་ཡིན་ནའི་ཅིག་བསམ་བློ་གཏོང་དགོས་ཡ་ཅིག་ལས་ཀ་བྱེད་དགོས་ཡ་ཆགས་དུས་ཡིན་ན། ད་དེ་ཆོས་ཆོས་སུ་མ་སོང་བའི་རྟགས་ཅིག་རེད། ད་ ད་དེ་གིས་ག་རེ་སྟོན་པ་རེད་ཟེར་ན། ག་རེ་ཞུ་དགོས་ཟེར་ན། ཆོས་ག་རེ་ཞུ་བ་ད་ཅིག་ཆོས་ཆོས་སུ་མ་སོང་བ་ཡི་གི་ཚུལ་དེ་བསྟན་པ་ཡིན་པ་རེད། ད་ཆོས་ཆོས་སུ་འགྲོ་སྟངས་དེ་ལ་ཡང་ད་རྣམ་པ་གཉིས་ཀྱི་སྒོ་ནས་བསྟན་ཡོད་པའི་བཟོ་ཞིག་འདུག་ད་དེ་ལ་ཡང་འཆི་བ་མི་རྟག་པ་བསམ་པའི་སྒོ་ནས་ཆོས་ཆོས་སུ་འགྲོ་སྟངས་གཅིག་ལས་རྒྱུ་འབྲས་དང་འཁོར་བའི་ཉེས་དམིགས་བསམ་པའི་སྒོ་ནས་ཆོས་ཆོས་སུ་འགྲོ་སྟངས་གཅིག་དེ་རྣམ་པ་གཉིས་ཀྱི་བཟོ་འདྲ་ཅིག་གསུངས་འདུག་གཞུང་འདིའི་ནང་ལོགས་ལ། ད་དང་པོ་དེ་གཞུང་གི་ནང་ལོགས་ལ་ག་རེ་གསུངས་ཡོད་ཟེར་ན། གཞུང་ཚིག་གི་ནང་ལོགས་ལ། དེ་ཡང་ཆོས་ཆོས་སུ་འགྲོ་བ་ལ། ཕྱི་ནང་གཉིས་ཀྱི་མི་རྟག་པ་མང་དུ་བསྒོམས་ནས། རྫས་ཡོ་བྱད་ཉེ་དུ་འབྲེལ་བ་ཐམས་ཅད་ཤུལ་དུ་བཞག་ནས་རང་གཅིག་པུ་ག་ཤེད་འགྲོ་དགོས། དེ་ཙམ་ན་ཆོས་མིན་པ་ཅིས་ཀྱང་མི་གཏོང་བར་འདུག་སྙམ་ནས། ཅི་ཡང་བྱར་མེད་ཀྱི་བློ་གཅིག་མ་བྱས་པར། ཆོས་ཆོས་སུ་འགྲོ་བ་ཡེ་མི་ཡོང་། འཆི་བ་དེ་ཡང་ནམ་ཡོང་ཆ་མེད། སང་ཕོད་ད་ཙམ་གྱི་དབང་མེད། དེ་བས་ཟླ་བ་ཕྱི་མ་དེ་ཙམ་གྱི་དབང་ཡང་བྱར་མེད་སྙམ་ནས། ད་འདི་ལ་བ་ཅིག་ཚིག་འགྲེལ་རབ་མདོར་བསྡུས་རུ་བརྒྱབ་པ་ཡིན་མིན་ན། ད་ཆོས་ཆོས་སུ་འགྲོ་ཡ་ལ་ཨ་ནི་ཕྱི་ནང་གི་མི་རྟག་པ་ཅིག་ཕྱི་སྣོད་ཀྱི་འཇིག་རྟེན་མི་རྟག་པ། ནང་བཅུད་ཀྱི་སེམས་ཅན་མི་རྟག་པ་དེའི་སྐོར་བསམ་བློ་བཏང་དགོས་རེད། ད་ནང་བཞིན་སོ་སོ་ཤི་འགྲོ་དུས་ཙ་ནས། སོ་སོའི་གི་ད་གང་ལྟར་ཅིག་གཅེས་པའི་གི་ནོར་དང་། ཕངས་པའི་གི་གཉེན་དང་ད་གང་ལྟར་འདི་ཚོ་ཐམས་ཅད་ཤུལ་དུ་བཞག་ནས་སོ་སོ་གཅིག་པུ་འགྲོ་དགོས་རེད། དེའི་སྐབས་ལ་ཡང་ཅིག་ཆོས་མ་གཏོགས་གཞན་དག་སུ་གཅིག་སོ་སོའི་རྗེས་ལ་ཡོང་གི་མ་རེད། སོ་སོའི་མཉམ་དུ་ཡོང་གི་མ་རེད། ད་ནང་བཞིན་གྱི་ཆོས་མ་གཏོགས་པའི་གཞན་དག་སུ་གཅིག་གིས་ཕན་ཐོགས་མ་རེད། དེ་འདྲ་བྱས་ཤིག་བསམ་བཏང་དགོས་རེད། དེ་ནི་ཅི་ཡང་བྱར་མེད་ཀྱི་བློ་གཅིག་མ་བྱས་པར་ཆོས་ཆོས་སུ་འགྲོ་བ་ཡེ་མི་ཡོང་། ད་གང་འཇིག་རྟེན་གྱི་བྱ་བ་ག་འདྲ་ཞིག་བྱས་པ་ཡིན་པ་ན་ཡང་ད་དེ་ཆོ་ཡོད་མ་རེད་བསམ་པ་རུ་ཅིག་དང་། དོན་དག་ཡོད་མ་རེད་བསམ་པ་རུ་དེ་འདྲ་ཅིག་གི་བློ་གཅིག་མ་སྐྱེས་བར་དུ་ཆོས་ཆོས་སུ་འགྲོ་བ་ཅིག་ཡོང་གི་མ་རེད། འཆི་བ་མི་རྟག་པ་ཟེར་ཡ་དེ་ག་དུས་ཡོང་ཧ་གོ་གི་མ་རེད། སང་གནངས། དཔེར་ན་ད་སང་གནངས་འདི་ག་ཙམ། དཔེར་ན་སང་གནངས་ཀྱི་ཟླ་བ་དང་། དཔེར་ན་ཅིག་སང་གནངས་ཀྱི་ཟླ་བ་དང་པོའི་གི་ཚེས་པ་འདི་འདྲ་འདི་འདྲ་ཅིག་ལ་བསྡད་ཀྱི་ཡིན་ཟེར་ཡ་གི་ང་ཚོ་གདམ་ག་བྱེད་ཡ་དང་དབང་ཆ་ཡོད་མ་རེད། ད་ག་ནང་བཞིན་གཞན་དག་ཕར་བཞག་ན་ཅིག་ཟླ་བ་རྗེས་མ་ཅིག་ཚེས་པ་འདི་འདྲ་འདི་འདྲའི་བར་དུ་བསྡད་ཀྱི་ཡིན་ཟེར་ཡ་རོ་དེ་འདྲའི་གི་དབང་ཆ་ང་རང་ཚོར་ཡོད་མ་རེད། དེ་འདྲ་བྱས་ཙང་དེ་ཚོ་བསམ་བློ་བཏང་དགོས་རེད་གསུངས། ད་དེ་ཅིག་ཚིག་འགྲེལ་ཟེར་ན་འདྲ་འདུག་ད་གང་ལྟར་ཅིག་མདོར་བསྡུས་རུ་ཅིག་དེ་འདྲ་རུ་ཅིག་ཡིན་པའི་ཚུལ་རུ་ཅིག་དེ་འདྲ་ཅིག་ཡིན། ད་དེ་ལ་ཡང་ཅིག་ནམ་ག་རེ་ཟེར་བ་ད་ཅིག་རྒྱབ་སྐྱོར་ཟེར་ན་ད་འདྲ་འདུག་ད་རྒྱབ་སྐྱོར་གྱི་ལུང་འདྲ་པོ་ཅིག་ད་ལུང་འདྲ་པོ་ཁ་ཤས་ཤིག་དྲངས་ཡོད་རེད། ད་ལུང་འདྲ་པོ་ཁ་ཤས་དྲངས་ཡོད་འདུག་ད་མང་པོ་ཅིག་ག་རེ་ཟེར་ད་ཐམས་ཅད་དཔེ་མཐོང་ཚད་ཐམས་ཅད་དྲངས་དགོས་བྱུང་ན་ད་ནས་ཅིག་མང་པོ་ཞེ་པོ་ཅིག་ཆགས་འགྲོ་གི་འདུག་ལ། དམིགས་བསལ་གྱི་ད་དགོས་པ་རུ་ཞེ་དྲག་ཅིག་མཐོང་གི་མི་འདུག་ད་དེའི་ནང་ནས་ད་གནད་འགག་ཆེ་ཆེ་ཁ་ཤས་ཅིག་དྲངས་ཡོད། དེ་ཡང་ཅིག་འགྲོ་མགོན་ཕག་མོ་གྲུ་པའི་གི་ཞལ་སྔ་ནས། དེ་ཡང་འཆི་བ་མི་རྟག་པ་བསྒོམས་པས། ཚེ་འདི་ལས་བློ་ལོག་པས་ཆོས་ཆོས་སུ་འགྲོ། གསུངས་པ་དང་། ད་ནང་བཞིན་ད་གིན་འགྲོ་མགོན་འབྲི་གུང་འཇིག་རྟེན་གསུམ་མགོན་གྱིས་མཛད་པའི་ཚོགས་ཆོས་རྟ་ལོ་མ་དེའི་ནང་ལོགས་ལ་ཡང་། འཇིག་རྟེན་འདི་ཡི་བསམ་པ་རྟོགས་པར་བྱེད་པ་ལ་ཅི་དགོས་ན། འཆི་བ་མི་རྟག་པ་དྲན་པས་ཚེ་འདི་ལ་བློ་ལྡོག་ཞེས་གསུངས་པ་དང་། ད་ནང་བཞིན་གྱི་ང་ཚོའི་རྗེ་ཙོང་ཁ་པ་ཆེན་པོའི་གི་ལམ་གྱི་གཙོ་བོ་རྣམ་གསུམ་གྱི་ནང་ལོགས་ལ་ཡང་། དལ་འབྱོར་རྙེད་དཀའ་ཚེ་ལ་ལོང་མེད་པ། ཡིད་ལ་གོམས་པས་ཚེ་འདི་སྣང་ཤས་ལྡོག་ཟེར་ཏེ། ད་གསུང་ཡག་དེ་དང་དོན་དག་གཅིག་པ་རུ་ཅིག་ད་དེ་ག་དེ་ཚང་མ་ལ་གནད་འགག་གཅིག་པ་རུ་ཅིག་བབས་བསྡད་འདུག་བསམ་པ་རུ་ཅིག་དེ་འདྲའི་རུ་ཅིག་འདུག་ད་མདོར་ན། ག་རེ་ཞུ་དགོས་རེད་ད། ཚེ་མི་རྟག་པ་རེད། ད་ནང་བཞིན་གྱི་ཅིག་ལས་རྒྱུ་འབྲས་ཟེར་ཡ་དང་ཅིག་འཁོར་བའི་ཉེས་དམིགས་ཟེར་ཡ་དེ་ཚོ་ཚང་མ་ལོ་ ཅིག་བཤད་ཡོང་དུས་ཙང་ནས་ཅིག་ཨ་ཕ་དགེ་བོའི་གི་བསླབ་བྱ་ནང་བཞིན་ཆགས་ཚར་རེད་ད། ད་ཨ་ཕ་དགེ་བོའི་བསླབ་བྱ་དེ་ཉི་མ་རྟག་པར་རྒྱབ་རྒྱབ་ཉིད་ཀྱི། ད་མི་མང་པོ་ལ་དེ་ཞེ་དྲག་ཅིག་གོ་གོ་ཉིད་ནས་སྣ་ཁྲིད་ཁུར་ནས། དེ་ནས་ཨ་མཆོག་མཁྲེགས་པོ་ཆགས་ཚར་ད་ང་ཚོ། ཨ་མཆོག་མཁྲེགས་པོ་ཆགས་ཚར་ད། དེ་ནས་དེ་ཕལ་ཆེར་ཅིག་དེ་འདྲའི་བཤད་ཡོང་དུས་ཙང་ཨོ་འདི་འདྲའི་འདུག་ཨ་འདུག་ད་འདུག་ཟེར་ཡ་རབ་ཅིག་མ་གཏོགས་ཅིག་སེམས་ལ་འགུལ་སྐྱོད་དང་ཅིག་མྱོང་ཚོར་ཕལ་ཆེར་གང་ཡང་ཡོང་གི་ཡོད་མ་རེད། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་དེ་མང་པོ་ཅིག་ང་རང་ཚོ་ཅིག་དཔེ་ཆ་ནས་གསུངས་པའི་གི་ད་རྩ་ཁྲ་ཆེན་པོ་ཞེ་པོ་ཅིག་རེད། ད་དེ་ཡང་བསྐྱར་ཡང་བསྐྱར་བཤད་བསྡད་ཙང་། དེ་ནི་ང་ཚོ་ཞེ་དྲག་ཞེ་དྲག་གོ་རྒྱུ་ཚོར་རྒྱུ་རེ་ཞེ་དྲག་མི་ཡོང་ཅིག་ཁ་རྒྱུ་བོ་རྒྱུ་རེ་ཞེ་དྲག་ཡོང་གི་མི་འདུག་བ། དེ་ནས་ཡིན་དུས་ཙང་ད་ང་ཚོས་དེང་དུས་ཀྱི་ཅིག་བསམ་བློ་གཏོང་སྟངས་དང་ཅིག་སྐད་ཆ་བཤད་སྟངས་རབ་ཅིག་གི་ཐོག་ནས་ཅིག་སྐད་ཆ་རབ་ཅིག་བཤད་པ་ཡིན་པས་ན་གཅིག་བྱས་ན་ཕན་ཐོགས་རབ་ཅིག་ཡོང་སྲིད་པ་རེད་བསམ་དྲན་གྱི་འདུག་དེ་ནས་ཡིན་དུས་ཙང་ད་ཁོ་ཆོས་བཤད་དུས་ཙང་ནས་ཁོ་རང་གར་ཤོར་ད་ཡང་ཅིག་དུས་ཀྱི་འགྲོ་སྟངས་དང་མཐུན་པའི་ཐོག་ནས་སྐད་ཆ་བཤད་ཡ་དེ་གལ་ཆེན་པོ་ཡིན་ས་རེད། ནམ་རྒྱུན་ཁ་དཔེ་ཞིག་འདུག་བ། དེ་ལ་ཡ་མི་ལ་མི་སྐད་རྒྱབ། འདྲེ་ལ་འདྲེ་སྐད་རྒྱབ་ཟེར་ཡ་ཅིག་སྐད་བཤད་ཡོད་རེད་བ། དེ་ནས་དེ་ནང་བཞིན་བྱས་བྱས་ཁོ་རང་དུས་ཚོད་དང་མཐུན་པའི་ཐོག་ནས་ཅིག་སྐད་ཆ་བཤད་ཡ་དེ་གལ་ཆེན་པོ་ཡིན་ས་རེད། དེ་ཡང་ཅིག་ང་ཚོའི་གི་སོ་སོའི་གི་མི་ཚེ་ལ་བའི་ཕྱི་མིག་རེ་བ་ཅིག་བལྟས་པ་ཡིན་མིན་ན། ད་སོ་སོའི་གི་མི་ཚེ་འདིའི་ནང་ལ་ཅིག་སྐྱིད་སྡུག་མང་པོ་འདྲ་བ་ཅིག་མྱོང་ཡོད་རེད་པ། དེ་ཐམས་ཅད་ཀྱང་མཐར་གཏུགས་ནས་བཤད་པ་ཡིན་ན་ཅིག་གནད་འགག་བབས་ས་རེ་བ་དེ་གཅིག་རེ་བ་ཆགས་ཡོད་རེད། དེ་ག་རེ་རེད་ཟེར་ལབ་པ་ཡིན་མིན་ན། འགྱུར་ལྡོག་འགྲོ་ཡ་དེ། འགྱུར་བ་འགྲོ་ཡ་དེ་ཆགས་བསྡད་ཡོད། ད་འགྱུར་བ་འགྲོ་ཟེར་དུས་ཙང་ག་འདྲ་ཅིག་ཟེར་གྱི་ཡོད་རེད་ཟེར་ན། ཅིག་སྔར་དང་མི་འདྲ་བ་ཆགས་པ་ཅིག་ལ་གོ་གི་ཡོད་རེད་པ། དེ་ཡང་ཅིག་ཡག་ས་ནས་བཤད་པ་ཡིན་ན། ཨ་ནི་ང་ཚོ་ལ་ཅིག་ག་དུས་ནས་ཅིག་ཉི་མ་གསར་པ་རེ་དང་། ཅིག་དུས་ཚོད་དང་ཆུ་ཚོད་གསར་པ་རེ་ང་རང་ཚོ་ལ་ཐོབ་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ན་ག་དུས་ཡིན་ནའི་ཅིག་ང་རང་ཚོ་ལ་ཡང་ཅིག་གོ་སྐབས་གསར་པ་ར་བ་ཅིག་རག་བསྡད་ཀྱི་ཡོད་རེད། ད་སྡུག་ས་ནས་བཤད་པ་ཡིན་ན་ནི། གནས་ཚུལ་མང་པོ་ཅིག་ང་ཚོའི་གི་ཅིག་འཆར་གཞི་དང་རེ་བ་བརྒྱབ་པ་ནང་བཞིན་ཅིག་ཡོང་གི་ཡོད་མ་རེད། དེ་ཡོང་གི་མེད་པ་ཡིན་དུས་ཙང་ནས་ཅིག་མཚམས་མཚམས་ནས་ཧ་ལས། མཚམས་མཚམས་ནས་འུ་ཐུག་ད་གང་ལྟར་སྐྱ་ཟིན་དགོས་པའི་གནས་སྟངས་མང་པོ་རེ་བ་ཅིག་ཡོང་བསྡད་ཀྱི་ཡོད་རེད་པ། ད་མདོར་ན་འགྱུར་བ་མང་པོ་ཅིག་མི་ཚེའི་ནང་ལ་འགྱུར་བ་མང་པོ་ཅིག་ཕྱིན་ཕྱིན་ནས་མཐའ་མ་དེ་ལ་ཡ་ང་ཚོ་ཚང་མ་ཤི་དགོས་ཀྱི་ཡོད་རེད། ཤི་ཡག་དེ་ཡང་འགྱུར་བ་རེ་བ་ཅིག་རེད་པ། ད་ང་ཚོ་མི་སྒེར་གྱི་ངོས་ནས་བསམ་བློ་བཏང་པ་ཡིན་ན། ད་མ་ཤི་ན་ཡག་པོ་འདུག་བསམ་པ་རེ་བ་ཅིག་ང་ཚོས་དྲན་གྱི་རེད་པ། ད་མ་ཤི་ཚེ་རིང་བྱུང་ན་ཡག་པོ་འདུག་ཟེར་ཡག་ཅིག་ད་ང་ཚོ་ཚང་མས་དྲན་གྱི་ཡོད་རེད་པ། ད་ཡིན་ནའི་དངོས་གནས་དྲང་གནས་བསམ་བློ་ཅིག་བཏང་ན། ད་གལ་སྲིད་འཛམ་བུ་གླིང་འདིའི་ཐོག་ལ་ད་ལྟ་མི་དུང་ཕྱུར་78ཡོད་པ་ཟེར་ཡོད་རེད་ཟེར་གྱི་འདུག་བ། ད་དུང་ཕྱུར་78དེ་ཚང་མ་མ་ཤི་བྱས་བྱས་མུ་མཐུད་ནས་ལྷག་དེ་ནས་དེ་ཚོ་ལ་མུ་མཐུད་ནས་སྤུ་གུ་སྐྱེས་བཞག་ན་ད་ག་རེ་ཆགས་ཀྱི་རེད་དེ། ག་རེ་ཆགས་ཀྱི་རེད་དེ། དེ་ནས་རྙོག་དྲ་ལུང་པ་གང་ཡོང་གི་རེད་བ། དཔེར་ན་ཟས་གོས་དང་ཟས་གོས་ཀྱིས་མ་འདང་བའི་དཀའ་ངལ། སྡོད་གནས་ཀྱིས་མ་འདང་བའི་དཀའ་ངལ་ཡོང་གི་རེད་བ། དེ་ནས་མཐའ་མ་འུ་ཐུག་ནས་མིས་མི་ཟ་དགོས་ཡ། མིའི་སྒང་ལ་མི་བསྡད་དགོས་ཡ་གི་གནས་ཚུལ་ཞེད་སྣང་ཚ་པོ་མང་པོ་ཡོང་གི་རེད་བསམ་དྲན། དེ་འདྲ་ཡིན་པ་ཡིན་དུས་དེའི་རྒྱུ་མཚན་ལ་བརྟེན་ནས་རྒྱ་ཆེ་ས་ནས་བཤད་པ་ཡིན་ན། ཤི་བ་ཟེར་ཡ་དེ་མི་ཟེར་ཡ་དེ་ཤི་དགོས་ཡ་གཅིག་དང་། ཤི་དགོས་ཡ་གཅིག་ཟེར་མ་རེད་པ། ད་ཤི་དགོས་ཡ་གཅིག་དང་། ཤི་ན་ཤི་བ་ལ་རྒྱུ་མཚན་ཡོད་པ་འདྲ་པོ་ཅིག་ཆགས་ཡོད། ད་ཡིན་པ་ཡིན་ན་ཡང་ང་ཚོ་སུ་ཡིན་ན་ཡང་ད་ལྟ་བར་དུ་ཤི་མྱོང་ཡོད་མ་རེད། ཤི་ཚར་དུས་ཡོད་ཚུར་ལོག་ཡ་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནས་ཤི་མྱོང་མེད་པ་ཡིན་དུས་ཙང་ནས་ཤི་ཡ་འཆི་བའི་སྐབས་ལ་ཡང་ཤི་དུས་ཙང་ནས་ག་འདྲས་ཆགས་འགྲོ་གི་ཡོད་བསམ་པ་ཅིག་དེའི་བསམ་བློ་དེ་ང་ཚོ་སྐོར་ཐུབ་དགོས་པ་ད། ཤི་མྱོང་ཡོད་ན་ད་ང་ཚོ་ཧ་གོ་གི་རེད་པ། ད་དེ་དུས་ཤི་དུས་འདི་འདྲས་ཡོང་གི་རེད་བསམ་བསམ་རོགས་ཡོང་གི་རེད་པ། ད་ཡིན་ན་ང་ཚོ་ཤི་མྱོང་མེད་དུས་ད་ཧ་གོ་གི་མ་རེད་ད། ཡིན་ན་ཡང་མཚམས་མཚམས་ཅིག་ཅིག་བྱས་ན་ད་སོ་སོའི་འཁྲིས་ལ་ཡོད་མཁན་གྱི་མི་དེ་འདྲས་ཤི་བའི་སྐབས་དང་། ད་ག་ནང་བཞིན་ཅིག་བརྙན་འཕྲིན་ནང་ལོགས་ལ་ཡང་མི་དེ་འདྲས་ཤི་བ་མཐོང་དུས་ཙང་ན་ཏོག་ཙམ་རེ་ཅིག་མྱོང་ཚོར་ཡོང་གི་འདུག་ཨོ་འཆི་བ་མི་རྟག་པ། ཨོ་ འདི་འདྲས་ཡིན་ས་རེད་བསམ་བསམ་རུ་ཅིག་ཡོང་གི་འདུག་བ། ལྷག་པར་དུ་ང་རང་ད་ལོ་ཉེ་ད་ད་ལོ་མ་རེད་ད། ཧུང་པའི་རྫ་ཕེས་ཕར་གཡུག་བཞག་རེད་ད་དུས་ན་འདུག་ག་དེ། ད་ལོ་མ་རེད་ད་ཧུང་པའི་རྫ་ཕེས་ཕར་གཡུག་ཤོག་ཨ། ད་ན་ནིང་། ད་ང་ཚོས་ཁོ་ལ་ཡ་གུཌ་བྷའི་ལབ་ཚར་ད། ད་ན་ནིང་2020ཐམ་པའི་ལོ་ལ་ཡ། ད་རིམས་ནད། ཏོག་དབྱིབས་རིམས་ནད་ཟེར་སྐད་གྲགས་ཆེན་པོ་དེ་བྱུང་ནས་དེའི་རྐྱེན་པས་ཉི་མ་རེ་ལ་ཡང་ད་ཅིག་འཛམ་བུ་གླིང་ཐོག་ལ་ཡང་མི་སྟོང་ཕྲག་མང་པོ་ཅིག་གྲོངས་འགྲོ་གི་ཡོད་རེད། དེ་འདྲ་བའི་གི་འཇིགས་པ་ཆེན་པོ་ཞིག་ཡོང་གི་རེད་བསམ་བསམ་རུ་ཅིག་ང་ཚོ་ཕལ་ཆེར་ལ་ཡང་ད་ཡོད་མ་རེད་ད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཅིག་འཆི་བའི་གི་འཇིགས་པ་གལ་ཆེ་འཇིགས་པ་ཆེ་ཤོས་རེད་པ། དེ་ཁོ་རང་འཆི་བ་ལ་ད་འཇིགས་པ་མང་པོ་ཅིག་ཡོད་རེད་དེ། ཞེད་སྣང་སྐྱེ་ཡ་མང་པོ་ཅིག་ཡོད་རེད་དེ། ཡིན་ན་ཞེད་སྣང་ཚ་ཤོས་རེད་པ་དེ་ག་རེ་རེད་ཟེར་ན། ག་དུས་ཤི་གི་ཡོད་མེད་ཚོད་དཔག་བྱེད་མི་ཐུབ་ཡ་དེ། ཞེད་སྣང་ཚ་ཤོས་རེད་ཆགས་རེད། གལ་སྲིད་ང་ཚོའི་གི་ཅིག་ཤི་ཡག་ལ་ཡ་ཅིག་གྲ་སྒྲིག་བྱས་ཡོད་པ་ཅིག་དང་། སྔོན་ཚོད་ནས་ཅིག་ག་དུས་ཤི་གི་ཡོད་མེད་ཏག་ཏག་ཅིག་ཧ་གོ་བ་ཡིན་པ་ཡིན་ན། གཅིག་བྱས་ན་ཅིག་ད་ལྟ་ཅིག་འཆི་བ་ལ་ཅིག་རྒྱུས་མེད་ཀྱི་སེམས་ཁྲལ་དང་ཅིག་ཞེད་སྣང་འཚེར་སྣང་རབ་ཡོང་ཡ་དེ་ཏོག་ཙམ་ཅིག་ཉུང་རུ་འགྲོ་གི་རེད་བསམ་དྲན་གྱི་འདུག་ག་རེ་རེད་ཟེར་ལབ་པ་ཡིན་མིན་ན། ང་ཚོས་ཅིག་ཤི་དུས་ཙང་ནས་འཆར་གཞི་སྔར་ལས་ལྷག་པ་ཡག་པོ་གྲ་སྒྲིག་ཆོག་གི་རེད་པ་ལ། ད་ང་ཤི་གི་ཡིན། ཤི་དུས་འདི་འདྲས་ཤི་གི་ཡིན་ཟེར་བྱས་ད་གང་ལྟར་ཁོ་འཆར་གཞི་སྒྲིག་ཆོག་གི་རེད་པ། ད་ནང་བཞིན་གྱི་ང་ཚོས་ག་རེ་བྱེད་ཐུབ་ཀྱི་རེད་ཟེར་ན། དུས་ཚོད་འཕྲོ་བརླག་མ་བཏང་བ་བྱས་བྱས། ཅིག་སོ་སོས་སྒྲུབ་དགོས་བསམ་པའི་གི་བྱ་བ་དེ་ཚོ་སྔོན་ལ་སྒྲུབ་ཆོག་གི་རེད་པ། མ་གཏོགས་སང་ཉིན་ཤི་རན་དུས་ཙང་ནས་ད་འགྱོད་པ་སྐྱེ་དགོས་ཡ་ཆགས་ཀྱི་མ་རེད་པ། དེའི་ནང་ནས་ཀྱང་ལྷག་པར་དུ་སོ་སོའི་གི་བསམ་པའི་གི་བྱ་བ་གལ་ཆེ་ཤོས་ག་རེ་ཡིན་པ་དེ་སྒྲུབ་ཡག་གི་འདུན་པ་ཤུགས་ཆེ་ཡོང་གི་རེད། ཡིན་ན་ཡང་ད་དངོས་ཡོད་གནས་ཚུལ་ཐོག་ལ་ཡང་ང་ཚོ་ཚང་མས་གི་དེ་འདྲས་བྱེད་རྒྱུ་ཅིག་དྲན་གི་ཡོད་པ་རེད་ད། ད་ག་དུས་ཡིན་ནའི་བྱ་བ་གལ་ཆེ་ཤོས་དེ་སྒྲུབ་ཡག་གི། ག་དུས་ཡིན་ནའི་ད་ཅིག་བྱ་བ་གལ་ཆེ་ཤོས་དེ་ག་རེ་ཡིན་པ་དེ་ང་ཚོས་གི་རྗེས་ནས་དེ་བྱེད་ཡག་དེ་དྲན་རོགས་བྱེད་དགོས། ད་སང་ཉིན་ཤི་རན་དུས་ཙང་ནས་གཞི་ནས་ད་ངས་འདི་འདྲས་ཅིག་བྱེད་དགོས་བསམ་སོང་དེ་བྱུང་མ་སོང་། ཕི་འདྲས་ཅིག་བྱེད་དགོས་བསམ་སོང་དེ་ཡང་འགྲིག་མ་སོང་བསམ་པར་འགྱོད་པ་མང་པོ་སྐྱེས་བསྡད་ཡག་ཆགས་ཀྱི། ད་འདི་འདྲའི་སྐད་ཆ། ད་འདི་འདྲའི་བཤད་ཡོང་དུས་ཙང་ད་མི་སུ་ཡིན་ན་ཡང་སེམས་ལ་སྐྱིད་པོ་མི་འདུག་ག་ད་འཆི་བ་མི་རྟག་པའི་སྐོར་བཤད་ཡོང་དུས་ད་དེ་ད་མ་བཤད་ད་གཡུག་ཞོག་མཚམས་ཞོག་ཟེར་ཡ་འདྲ་པོ་ཅིག་མ་གཏོགས་ཅིག་ད་སྐྱིད་པོ་བདེ་པོ་ཅིག་ཡོང་གི་ཡོད་མ་རེད། ད་དེ་སྐད་ཆ་དེ་བཤད་ཡོང་དུས་ནི་ཅིག་བློ་ལ་མ་བདེ་བ་དང་བློ་ཕམ་རོགས་ཅིག་ཡོང་གི་ཡོད་རེད། ཡིན་ན་ཡང་ད་ང་རང་ཚོ་ཏོག་ཙམ་ཅིག་དགའ་དགོས་ཡ་འདྲ་པོ་ཅིག་དང་དེ་ནས་ཅིག་གང་ཤོར་ཅིག་ཏོག་ཙམ་ཅིག་བསམ་པ་གུ་ཡངས་རོགས་ཡོང་ཡག་གི་གནས་ཚུལ་ཅིག་ག་རེ་ཡོད་རེད་ཟེར་ལབ་པ་ཡིན་ན། ད་ང་ཚོ་ལ་སྐྱེ་བ་ཕྱི་མ་ཡོད་རེད་ཟེར་ཡ་དེ་རེད་ད། ད་དེ་ཡང་སྐྱེ་བ་ཕྱི་མ་དེ་ཡོད་པ་ཙམ་དུ་མ་ཟད་པའི་སྐྱེ་བ་ཕྱི་མ་རྫོགས་རྒྱུ་མེད་པ་ཡོད་རེད། སྐྱེ་བ་ཕྱི་མ་རྫོགས་རྒྱུ་མེད་པ་ཡོད་རེད་ཟེར་ཡ་དེ་རེད། ད་སྐྱེ་བ་ཕྱི་མའི་སྐོར་འདི་ལ་ཡང་ཅིག་ནང་པ་ཅིག་གི་ངོས་ནས་བཤད་པ་ཡིན་གྱི་ན། ཅིག་བསམ་བློ་བཏང་བཞག་པ་ཡིན་ན་ད་ཅིག་སྐྱེ་བ་ཕྱི་མ་ཟེར་ཡ་དེ་ཡིན་ཤག་ཤག་འདྲ་པོ་ཅིག་བརྩི་བསྡད་ཀྱི་ཡོད་རེད་ད། ཅིག་སོ་སོའི་བློ་ལ་ངེས་པ་ཡོད་ན་མེད་ན་ད་དེ་ཡོད་རེད་ཟེར་ཡ་འདྲ་ཅིག་ཁོ་ཡིན་ཤག་ཤག་འདྲ་པོ་ཅིག་ང་ཚོས་བརྩི་བསྡད་ཀྱི་ཡོད་རེད། ཡིན་ན་ཡང་ང་ཚོའི་གི་སྐྱེ་བ་ཕྱི་མ་ཡོད་མེད་ཀྱི་སྐོར་ལ་ཡང་དངོས་གནས་དྲང་གནས་ཅིག་སེམས་པ་ལྷོད་ལྷོད་བྱས་ནས་བསམ་ཞིབ་ནན་ཏན་བྱེད་མྱོང་ཡོད་རེད་པས་ལབ་ན། ད་ཕལ་ཆེར་བྱེད་མྱོང་ཡོད་མ་རེད་པ། ད་སྐད་ཆ་དྲང་པོ་བཤད་ན། ད་ང་ཚོས་བྱེད་མྱོང་ཡོད་མ་རེད། ད་ཡོད་རེད་ཡོད་རེད་ལབ་བསྡད་མ་གཏོགས་ཅིག་གིས་ད་དཔེ་བསམ་པ་ལྷོད་ལྷོད་བྱས་ནས་ད་དངོས་གནས་སྐྱེ་བ་སྔ་ཕྱི་ཟེར་མཁན་དེ་ཡོད་རེད་དང་ཡོད་མ་རེད་བྱས་བྱས་ད་བསམ་པ་ལྷོད་ལྷོད་བྱས་བྱས་བསམ་བློ་གཏོང་མྱོང་ཡོད་རེད་པས་ཟེར་ན། ད་ཕལ་ཆེར་ཅིག་ང་ཚོ་གཏོང་མྱོང་ཡོད་མ་རེད་ད། དེ་འདྲ་ཡིན་དུས་ཙང་ན་ད། དེ་བསམ་བློ་གཏོང་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་ད། དེ་འདྲ་ཡིན་དུས་ད་དེ་བསམ་བློ་བཏང་དགོས་དུས། ད་འདིའི་སྐབས་ལ་ཅིག་ཡང་ཅིག་སངས་རྒྱས་ཀྱིས་ཅིག་གསུངས་ཡོད་རེད། འདི་འདྲས་གསུངས་ཡོད་རེད། དེ་འདྲས་གསུངས་ཡོད་རེད་ཟེར་ཡ་དེ་ཚོ་སྔོན་ལ་མཚམས་བཞག་ནས། སོ་སོ་རང་གིས་བསམ་བློ་བཏང་ནས། རེད་བ། རིག་པ་བཏང་ནས། ད་ང་ཚོ་མཉམ་དུ་སྐྱེ་བ་ཕྱི་མ་དངོས་གནས་ཡོད་རེད་ཡོད་རེད་པས་ཟེར་ཡག་གི་དེ་འདྲས་ཀྱི་བསམ་བློ་གཏོང་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད་བསམ་གྱི། གཞན་མ་གཏོགས་ཡང་ང་ཚོས་ཅིག་སངས་རྒྱས་ཀྱི་གསུང་དང་ཅིག་མཁས་པའི་བསྟན་བཅོས་དེ་མཐོང་དུས་ད་ཁོ་ཚོས་ཀྱི་ལབ་ཡིན་ཙང་དེ་ཡིན་གྱི་རེད་བསམ་བསམ་རོགས་ཀྱི་མ་གཏོགས་ཅིག་གིས་སོ་སོས་དངོས་སུ་དེ་ནས་བསམ་བློ་བཏང་ནས་རེད་འདུག་མི་འདུག་གི་མྱོང་བ་གི་ཐོན་ཡོང་མ་རེད། མི་གཞན་དག་གིས་བཤད་བཞག་པའི་སྐད་ཆ་དེ་གིས་ཨ་ནི་ཅིག་རང་ལ་མྱོང་བ་སྐྱེས་པའི་གི་ཅིག་ཚབ་བྱེད་ཐུབ་ཀྱི་མ་རེད། ད་གང་ལྟར་ཡང་ང་ཚོ་ཅིག་སོ་སོའི་རང་གི་ངོས་ནས་ད་བསམ་བློ་གཏོང་དགོས་ཡ་ཅིག་དང་། དེ་ནས་ཅིག་དཔྱད་པ་བྱེད་དགོས་ཡ་དེ་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། ད་དེ་ང་ཚོས་བསམ་བློ་བཏང་དཔྱད་པ་བྱས་ཡོང་དུས་ཙང་ནས། དོན་དག་ཁ་ཤས་ཅིག་གྲུབ་འབྲས་རེད། དཔྱད་པ་བྱས་པའི་གི་གྲུབ་འབྲས་རེད་ཟེར་ན་འདྲ་འདུག་བསམ་བློ་ཁ་ཤས་ཅིག་འཁོར་སྲིད་རེད། བསམ་བློ་དང་པོ་དེ་ག་རེ་ཟེར་ན། སྐྱེ་བ་ཕྱི་མ་ཟེར་ཡ་དེ་ཡོད་ས་མ་རེད་ད། ཡོད་མ་རེད་ད། ཡོད་ས་མ་རེད། ངས་བསམ་བློ་ག་འདྲ་བཏང་ན་དེ་ཡོད་ས་མ་རེད་ད། དེ་ཡོད་མ་རེད། མི་ཤི་ཚར་དུས་ཙང་མ་མི་ཤི་བ་དེ་གཅིག་པ་རེད་ད། དེ་རིང་དུས་ཙང་ནས་ད་མཇུག་རྫོགས་ཚར་ཚར་རེད། ཚར་ཚར་རེད་ད། ད་ཡོད་མ་རེད་ཟེར་ཡ་རེད་པ་ཅིག་དེ་འདྲ་ཅིག་བསམ་བློ་འཁོར་སྲིད་ཀྱི་རེད་པ། བསམ་བློ་འཁོར་སྟངས་རེད་པ་ཅིག་ད་གང་ལྟར་ག་རེ་ཟེར་རེད། གང་ཡང་མེད་པ་ཅིག་ནས་ཡར་བསམ་བློ་བཏང་དགོས་རེད་པ། མ་གཏོགས་ཅིག་དང་པོ་ནས་ཅིག་ང་ཚོའི་ཕར་ལྟ་ས་ལ་ད་ག་རེ་ཟེར་ཅིག་ནམ་རྒྱུན་ཅིག་སྐྱེ་བ་སྔ་ཕྱི་ཡིད་ཆེས་ཡོད་བསམ་དྲན་བསྡད་ཡོད་རེད། ད་ཁོ་ཡིན་ཤག་ཤག་རེད་མ་གཏོགས་ངེས་པ་དྲངས་ཡོད་མ་རེད་པ། དེ་ནས་ངེས་པར་དྲང་བ་བྱས་པ་ལ་ཡོད་མེད་ཀྱི་དོགས་པ་ཐེ་ཚོམ་སྐྱེ་བ་ནས་འགོ་བཙུགས་དགོས་རེད་མ་གཏོགས་ཅིག་གི་ཛི་རོ་ནས་འགོ་བཙུགས་དགོས་རེད་པ། ཛི་རོ་ནས་འགོ་བཙུགས་ནས་དེ་ནས་བསམ་བློ་བཏང་དགོས་རེད་མ་གཏོགས་ཅིག་གི་དང་པོ་ནས་ཅིག་གི་ག་རེ་ཟེར་དག་ཅིག་སོ་སོ་ལ་ཅིག་སྐྱེ་བ་སྔ་ཕྱི་ཡོད་ཀྱི་རེད་བསམ་པ་རེད། དེ་འདྲས་ཀྱི་ད་ག་རེ་ཟེར་གོ་བ་ཟེར་ནའི་འདྲ་དང་དེ་འདྲས་ཀྱི་དཔེ་ཅིག་ང་རང་ཚོ་ནམ་རྒྱུན་བཤད་བསྡད་ཡག་གི་ཡིད་དཔྱོད་ཙམ་ཞིག་བློ་ལ་འཆར་བ་དེ་ཕན་གྱི་མ་རེད་པ། ད་དེ་ནས་བསམ་བློ་གཉིས་པ་ཅིག་ག་རེ་འཁོར་སྲིད་པ་རེད་ཟེར་ན། ད་ང་ཚོ་འཛམ་བུ་གླིང་འདིའི་སྒང་ལ་ཡང་ཆོས་ལུགས་མང་པོ་ཅིག་ཡོད་རེད། ཆོས་ལུགས་མང་ཆེ་དེ་ག་རེ་བཤད་ཀྱི་ཡོད་རེད་ཟེར་ན། ད་ཁྲིམས་ཐག་བཅད་ཡག་གི་ཉི་མ་མཐའ་མ་ཟེར་ཡག་རེད་ཅིག་ད་Final Judgment ཟེར་ཡག་རེད། ད་དེ་འདྲ་ཅིག་ཡོད་པ་ཅིག་བཤད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ཤི་ཚར་ནས་ལམ་སང་མཇུག་རྫོགས་འགྲོ་གི་མ་རེད། ད་དེ་ལ་ཅིག་ལྷ་ཡི་ཁྲིམས་ར་འདྲ་པོ་ཅིག་ཚོགས་བྱས་དེའི་ནང་ལོགས་ལ་དཔེ་སོང་ནས་ད་ཅིག་ཁྲིམས་ར་དེའི་ནང་ལོགས་ལ་འཛུལ་བྱས། ཞུགས་བྱས་ཨ་ནི་ཅིག་དམྱལ་བ་ལ་འགྲོ་དགོས་ཡ་དེ་ཚོ་དམྱལ་བ་ལ་ཕྱིན་བཏང་། ལྷ་ཡུལ་ལ་འགྲོ་དགོས་ཡ་དེ་ཚོ་ལྷ་ཡུལ་བཏང་ར་བ་དེ་འདྲ་གི་དཔེ་ཐག་བཅད་ནས་དེ་ནི་ད་མཇུག་རྫོགས་དགོས་ཡ་ར་བ་ཅིག་དེ་འདྲ་ཅིག་ཡིན་པ་ཅིག་བཤད་དགོས་པ། ད་གསུམ་པ་དེ་ང་ཚོས་ག་རེ་དྲན་སྲིད་པ་རེད་ཟེར་ན། ད་ཅིག་ང་ཚོ་ནང་པའི་བཤད་སྟངས་འདྲ་པོ་རེ་བྱས་བྱས། ད་སྐྱེ་བ་ཕྱི་མ་ཟེར་ཡ་དེ་ཡོད་རེད། ད་དཔེ་སྐྱེ་བ་ཕྱི་མ་དེ་གཅིག་གི་ཚད་མ་རེད། གཉིས་གསུམ་ཡང་ན་བརྒྱ་ཕྲག་སྟོང་ཕྲག་ཡང་ན་དཔེ་མུ་མཐའ་མེད་པ་དེ་འདྲས་ད་ཡོང་སྲིད་ཀྱི་རེད་བསམ་པ་རེད་ཅིག་བློ་ལ་འཁོར་སྲིད་ཀྱི་རེད། ད་མདོར་ན་ཅིག་འཛམ་བུ་གླིང་གི་ཐོག་ལ་ཡ་ཅིག་གནའ་ནས་ད་བར་དུ་ཅིག་མཚན་ཉིད་རིག་པ་ཟེར་ཡ་འདྲ་བོ་དང་། ད་ནང་བཞིན་ཅིག་བསམ་བློ་བ་ཟེར་ཡ་འདྲ་བོ་དང་། ད་ནང་བཞིན་ཅིག་ཆོས་ལུགས་འདྲ་མིན་མང་པོ་རུ་བྱུང་བ་རེད། ཁོ་ཚོ་ཚང་མའི་གི་ཅིག་དོ་སྣང་བྱེད་ཡག་གི་དྲི་བ་འདྲ་བོ་ཨ་མ་གཅིག་དེ་ག་རེ་རེད་ཟེར་ལབ་པ་ཡིན་ན། མི་དེ་ཅིག་གསོན་པོར་གནས་དགོས་པའི་གི་ཅིག་སྙིང་པོ་འདྲ་བོ་ག་རེ་རེད། མིའི་མི་ཚེ་གི་སྙིང་པོ་ག་རེ་རེད་ཟེར་ཡ་དེ་རེད་པ། ད་དྲི་བ་ཨ་མ་དེ། དེ་འདྲ་ཡིན་པའི་ཡིན་དུས་ཙང་ནས་ད། གནའ་ནས་ད་བར་དུ། འཛམ་བུ་གླིང་ཤར་ནུབ་ཀྱི་མི་མང་ཆེ་བས་ག་རེ་དྲན་གྱི་ཡོད་རེད་ཟེར་ན། ཅིག་ཤི་ཚར་དུས་ཕལ་ཆེར་མེད་པ་ཆགས་འགྲོ་གི་མ་རེད། རྒྱུན་ཆད་འགྲོ་གི་མ་རེད། ད་དུང་ཅིག་ལྷག་བསྡད་ཡ་ཅིག་ཡོད་རེད་བསམ་གྱི་ཡོད་རེད། ཆོས་ལུགས་མང་པོ་ཅིག་གིས་དེ་འདྲ་ཅིག་བཤད་བསྡད་ཡོད་རེད། ད་གལ་སྲིད་ང་ཚོའི་གི་མི་ཚེ་འདི་ཐེངས་གཅིག་མ་གཏོགས་མེད་པ་ཡིན་མིན་ན། ཨ་ནི་ང་ཚོ་འཇིག་རྟེན་འདི་ལ་ཡ་ཅིག་སླེབས་དགོས་ཡག་གི་དགོས་པ་རྒྱུ་མཚན་དམིགས་བསལ་གང་ཡང་མི་འདུག་བ། ཐེངས་གཅིག་མ་གཏོགས་མེད་པ་ཡིན་ཙང་དེ་ཐེངས་གཅིག་དེ་ག་རེ་བྱས་སླེབས་རེད། ཅིག་དྲི་བ་རེ་འབྱོར་ད། ཡང་ནས་ཡང་དུ་སླེབས་ཡག་ཡོད་པ་ཡིན་ན་ད་ཁོ་རྒྱུ་མཚན་རེ་འབྱོར་བ། གལ་སྲིད་ཐེངས་གཅིག་ལས་མེད་པ་ཡིན་ད་དེ་འདྲ་ཡིན་པ་ཡིན་ན་ད་ཁོ། ད་ལྟ་བར་དུ་ཅིག་མཚན་ཉིད་རིག་པའི་གཞུང་ལུགས་མང་པོ་ཅིག་དང་ཆོས་ཀྱི་གནས་ལུགས་མང་པོ་ཅིག་འཛམ་བུ་གླིང་འདིའི་ཐོག་ལ་ཡོད་པ་དེ་ཅིག་ཆོ་མེད་པ་འདྲ་པོ་ཆགས་བྱས། དེ་ད་ལྟ་བར་དུ་ཅིག་རྒྱུན་གནས་དགོས་ཡ་ལ་དགོས་པ་རྒྱུ་མཚན་མེད་བསྡད་པ་ཆགས་བསྡད་ཡོད། དེ་ནི་ཡིན་ན་ཡང་ད་དེ་ཁོ་རྒྱུན་གནས་བསྡད་ཡོད་པ་ཡིན་ཙང་ད་ཁོ་ལ་རྒྱུ་མཚན་ཏན་ཏན་ཅིག་ཡོད་ཙང་དེ་རྒྱུན་གནས་བསྡད་པ་ཅིག་རེད་བ། དེ་ཙམ་དུ་མ་ཟད་པའི་གི་དངོས་ཡོད་ཀྱི་དཔང་རྟགས་དང་མིག་མཐོང་ལག་ཟིན་གྱི་སྒོ་ནས་ཉམས་ཞིབ་བྱས་བྱས། ཉམས་ཞིབ་དང་བརྟག་དཔྱད་བྱས་བྱས། དེ་འདྲས་ཀྱི་ཅིག་ཉམས་ཞིབ་དང་བརྟག་དཔྱད་བྱས་པར་བརྟེན་ནས་སྐད་ཆ་བཤད་དེ་སྐད་ཆ་བཤད་མཁན་གྱི་དེང་དུས་ཀྱི་ཚན་རིག་པ་མང་པོས་ཀྱང་མི་ཤི་ཚར་ནས་རྒྱུན་ཆད་འགྲོ་གི་རེད་ཟེར་བྱས་མཐའ་གཅིག་ཏུ་ཐག་གཅོད་བྱེད་ཐུབ་ཀྱི་ཡོད་མ་རེད། བྱེད་མི་ཐུབ་པ་ཙམ་དུ་མ་ཟད་པའི་ཅིག་ཐབས་སྣ་ཚོགས་ལ་བརྟེན་ནས་ད་མི་ཤི་ཚར་དུས་ཙང་ནས་ག་འདྲས་ཆགས་འགྲོ་གི་འདུག་ད་དེ་ཐབས་སྣ་ཚོགས་ལ་བརྟེན་ནས་བརྟག་དཔྱད་བྱེད་ཀྱི་ཡོད་རེད། ད་མདོར་ན། ད་ལྟ་ང་རང་ཚོ་ལ་ཅིག་སྐྱེ་བ་ཕྱི་མ་ཡོད་པའི་གི་ཅིག་ངེས་ཤེས་བརྒྱ་ཆ་100་ཐམ་པ་ཅིག་ང་རང་ཚོ་ལ་ཡོད་མ་རེད་ད། ང་རང་ཚོ་ནང་པ་ཚོ་ལ་ཡོད་མ་རེད། ནང་པ་ཚོ་སྐྱེ་བ་སྔ་མ་སྔ་ཕྱི་ཕྱི་མ་ཁས་ལེན་གྱི་ཡོད་རེད་དེ་ང་ཚོ་ལ་ཡོད་མ་རེད། ཡིན་པ་ཡིན་ན་ཡང་། ང་ཚོའི་གི་ཉི་མ་རེ་རེའི་གི་མི་ཚེའི་ནང་ལོགས་ལ་ཡང་། ཅིག་སྐྱེ་བ་ཕྱི་མ་ཡོད་དམ་མེད་ཟེར་ཡག་གི་ཅིག་བསམ་བློ་དེ་ཅིག་འཁོར་སྲིད་པ་རེད་པ་ཅིག་དང་། དེ་འཁོར་དགོས་ཡག་གི་གནད་འགག་རེད་པ་གལ་ཆེན་པོ་ཆགས་ཡོད་རེད། དེ་ཡང་དཔེར་ན་ཅིག་མཚན་ནག་མོ་ཅིག་སོ་སོ་གཅིག་པུ་ཅིག་ཁ་ཁུ་སིམ་མེ་ཡོད་པའི་སྐབས་དེ་འདྲའི་སྐབས་ལ་ཡང་ཅིག་ང་ཚོའི་གི་དེ་ཅིག་སྐྱེ་བ་ཕྱི་མ་ཡོད་མེད་ཟེར་ཡག་གི་དྲི་བ་དེ་སེམས་ལ་འཁོར་སྲིད་ཀྱི་རེད་བསམ་དྲན་གྱི་འདུག་ད་ནི་ཅིག་ཞོགས་པས་རླུང་འཇམ་པོ་ཡོད་པ་བྱས་ཉི་མ་དྲོ་པོ་ཡོད་པའི་ཅིག་ཞོགས་པ་ཅིག་ལ་ཡིན་ན་ཡང་ཁོ་ཅིག་སྐྱེ་བ་སྔ་ཕྱིའི་སྐོར་དེ་ག་འདྲས་ཡིན་མིན། ང་ཚོ་ཤི་འགྲོ་དུས་ཙ་ནས་ཅིག་རྣམ་ཤེས་འདྲ་བོ་གི་དངོས་པོ་ཁ་ཤས་ཅིག་པའི་མུ་མཐུད་ནས་ལྷག་བསྡད་ཀྱི་རེད་བསམ་བསམ་རོ། དེ་འདྲས་ཀྱི་ཅིག་བསམ་བློ་འཁོར་སྲིད་པ་རེད། གང་ལྟར་ཡང་ཅིག་དེང་སང་ཚན་རིག་པ་ཚོས་ཀྱི་ཡང་མི་ཁ་ཤས་པའི་སྙིང་འཕར་ཡག་མཚམས་བཞག་ནས་ད་ག་རེ་ཟེར་ད་ཤི་བ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ད་སྙིང་འཕར་མཚམས་བཞག་ནས་དུས་ཡུན་གང་འཚམ་སོང་ཚར་བའི་རྗེས་ལ་ཡང་བསྐྱར་གསོས་ཡོང་བའི་མི་དེ་འདྲ་ཡོད་རེད་པ། ད་དེ་ཚོ་ལ་ཡང་བརྟག་དཔྱད་བྱས་བྱས། མི་ཤི་ཚར་བའི་རྗེས་སུ་ཟེར་ན་འདྲ་འདུག་ཀླད་པ་ལས་ཀ་མི་བྱེད་པའི་རྗེས་སུ་ག་རེ་ཆགས་འགྲོ་གི་འདུག་བརྟག་དཔྱད་བྱེད་ཀྱི་ཡོད་རེད་པ། ད་ག་ནང་བཞིན་གྱི་འཛམ་གླིང་ག་ས་ག་ལ་ཡང་ཅིག་སྐྱེ་བ་སྔ་མ་དྲན་པའི་གི་མི་མང་ཐག་ཆོད་ཡོད་རེད། ལྷག་པར་དུ་ཅིག་བྱིས་པ་ཆུང་ཆུང་འདི་ཚོས་སྤུ་གུ་ཆུང་ཆུང་འདི་ཚོས་ཀྱི་ཅིག་སྐྱེ་བ་སྔ་མ་དྲན་པའི་གི་གནས་ཚུལ་བདེན་པ་ར་སྤྲོད་ཡོད་པ་དེ་འདྲ་ཡང་མང་པོ་ཡོད་པ་ཅིག་ང་ཚོས་གོ་ཐོས་ཡོང་གི་འདུག་ག་ད་གལ་སྲིད་ང་ཚོའི་གི་མ་འོངས་པ་ལ་ཅིག་སྐྱེ་བ་རྗེས་མ་སྐྱེ་བ་འདི་ཚེ་འདི་ཙམ་མ་ཡིན་པ་སྐྱེ་བ་རྗེས་མ་གཅིག་མིན་གཉིས་མིན་100་མིན་1000་མིན་འདི་འདྲའི་མང་པོ་ཞིག་ཡོང་ཡ་ཡོད་པ་འདྲ་ཐག་ཆོད་པ་ཡིན་མིན་ན། ང་ཚོའི་གི་ད་ལྟའི་གི་ཅིག་ལས་ཀ་བྱེད་སྟངས་དང་བསམ་བློ་བཏང་སྟངས་དང་ཅིག་འཆར་གཞི་བཞག་སྟངས་ལ་འགྱུར་བ་ག་རེ་ཡོང་གི་རེད་ཟེར་ལབ་པ་ཡིན་མིན་ན་དེ་ཏན་ཏན་འགྱུར་བ་ཡོང་གི་རེད། དཔེར་ན། ང་ཚོས་གློག་བརྙན་ཞིག་བཟོས་པ་ཡིན་མིན་ན། ད་གློག་བརྙན་དེ་འདོན་ཐེངས་གཅིག་མ་གཏོགས་མེད་པ་བྱས། འདོན་ཐེངས་གཅིག་མ་གཏོགས་མེད་པ་བྱས། གློག་བརྙན་ཁོ་རང་གཅིག་མ་གཏོགས་མེད་པ་ཡིན་མིན་ན། ཨ་ནི་གློག་བརྙན་དེ་བཟོ་དུས་ཙང་ནས་ཅིག་གློག་བརྙན་གྱི་འཁྲབ་གཞུང་དང་ནང་དོན་དེ་ཚོ་ཡིན་མིན་ན་ཡང་དེ་དང་མཚུངས་པ་བྱས་བྱས་ཕལ་ཆེར་ཅིག་ཆུ་ཚོད་2་ཙམ་ནང་ལ་ཡང་ཅིག་ཚར་ཡག་གི་ད་དེ་འདྲས་ཀྱི་ཅིག་འཆར་གཞི་རུ་ཅིག་བཟོ་དགོས་རེད་བ། ད་གལ་སྲིད་གློག་བརྙན་དེ་ལེའུ་མང་པོ་ཡོད་པ་ཅིག་ཡིན་པ་ཡིན་ན། དེ་ནས་འཁྲབ་གཞུང་དེ་ཡང་གོང་དང་མི་འདྲ་བ་ཅིག་ལེའུ་མང་པོ་ཡོད་པའི་གི་གཞི་བཞག་བྱས་བྱས་དེ་འདྲ་ཅིག་གི་འཁྲབ་གཞུང་ཅིག་བཟོ་དགོས་རེད་བ། དཔེ་དེ་ནང་བཞིན་བྱས་བྱས་ང་ཚོ་ལ་སྐྱེ་བ་གཅིག་མ་གཏོགས་མེད་པ་ཡིན་ན་དེ་དང་མཐུན་པའི་ཅིག་བསམ་བློ་དང་འཆར་གཞི་བཟོ་སྟངས་ཅིག་ཡོད་རེད། ད་གལ་སྲིད་སྐྱེ་བ་མང་པོ་ཡོད་པ་ཡིན་པ་ཡིན་ན། ཡང་དེ་དང་མཐུན་པའི་གི་ཅིག་བསམ་བློ་དང་འཆར་གཞི་བཞག་སྟངས་ཅིག་གཞན་དང་མ་འདྲ་བ་ཅིག་དགོས་ཀྱི་རེད་བ། གཞན་དང་མ་འདྲ་བ་ཅིག་བཟོ་དགོས་ཀྱི་རེད་བ། དེ་འདྲ་ཡིན་དུས་ཙང་ན་མདོར་ན་ང་ཚོའི་གི་མིག་རྒྱང་དེ། སྐྱེ་བ་ཕྱི་མ་སྐོར་གྱི་བསམ་བློ་བཏང་དུས་ཙང་ང་ཚོའི་མིག་རྒྱང་དེ་ཐག་རིང་དུ་བཏང་ནས། ཐག་རིང་ས་ལ་བལྟས་བྱས་བསམ་པ་རྒྱ་ཆེ་རུ་བཏང་ནས། གལ་སྲིད་ཅིག་མ་འོངས་པ་ལ་ཅིག་སོ་སོའི་གི་སྐྱེ་བ་སྟོང་ཕྲག་ཁ་ཤས་ཀྱི་མཚམས་ལ་གལ་སྲིད་ཅིག་ཕྱི་མིག་རབ་ཅིག་བལྟ་ཡ་ཡོད་པ་ཡིན་མིན་ན། ད་རེས་ཀྱི་ང་ཚོའི་མི་ཚེ་འདི་དཔེ་ཧ་ཅང་གི་ཐུང་ཐུང་རབ་ཅིག་དང་མངོན་གསལ་མེད་པ། དཔེ་ཆུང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 ་རབ་ཅིག་དེ་འདྲ་ཅིག་ལ་ཡང་མཐོང་གི་རེད་བ། དེ་ཡང་དཔེ་མཚོན་རུ་ཅིག་ཞུས་པ་ཡིན་ན། ང་ཚོའི་གི་སའི་གོ་ལ་འདི་ཉི་མའི་ཁྱིམ་རྒྱུད་ནང་གི་རྒྱུ་སྐར་ཆུང་ཆུང་རུ་ཅིག་རེད། རྒྱུ་སྐར་ཆེ་གྲས་མ་རེད། རྒྱུ་སྐར་ཆུང་བ་རེད། ད་དེ་ནས་ང་ཚོའི་གི་དགུ་ཚིགས་སྐྱ་མོ་འདིའི་ནང་ལོགས་ལ་ཡང་ང་ཚོའི་ཉི་མ་དང་འདྲ་བའི་གི་ཉི་མ་དུང་ཕྱུར་སྟོང་ཕྲག་གཅིག་ཙམ་ཡོད་རེད། དེ་ནས་ང་ཚོའི་གི་འཇིག་རྟེན་འདི་ལ་ཡང་ད་ཡུ་ནི་ཝར་སི་ཟེར་བ་རེད། འཇིག་རྟེན་གྱི་ཁམས་ཆེན་པོ་འདིའི་ནང་ལོགས་ལ་ཡང་ད་ལྟ་ཚན་རིག་པས་མཐོང་ཐུབ་པའི་གི་དགུ་ཚིགས་སྐྱ་མོ་འདྲ་བའི་གི་སྐར་ཚོགས་ག་ཚད་ཡོད་རེད་ཞུས་པ་ཡིན་ན། སྐར་ཚོགས་དུང་ཕྱུར་ཁྲི་ཕྲག་གཉིས་ཡོད་རེད། དེ་ཡང་ད་ཕྱོགས་གཞན་དག་ཅིག་ནས་ཞུས་པ་ཡིན་ན། ད་ལྟའི་འཇིག་རྟེན་གྱི་ཁམས་ལ་ཡ་སྐར་ཚོགས་དུང་ཕྱུར་ཁྲི་ཕྲག་གཉིས་ཡོད་རེད་ཟེར་བ་རེད་པ། དེ་ནས་སྐར་ཚོགས་དུང་ཕྱུར་ཁྲི་ཕྲག་གཉིས་ཡོད་དུས་ཙང་དེའི་ནང་ལོགས་ཉི་མ་ག་ཚད་ཡོད་རེད་ལབ་ན། ང་ཚོའི་ཉི་མ་ནང་བཞིན་ཉི་མ་ག་ཚད་ཡོད་རེད་ལབ་ན། ད་མིའི་བློ་ལ་ཤོང་ཡ་དཀའ་ལས་ཁག་པོ་རེད། གྲངས་ཀ་ཐེབས་ཡ་དཀའ་ལས་ཁག་པོ་རེད། ད་དེ་འདྲའི་ཅིག་བསམ་བློ་བཏང་ཡོང་དུས་ཙང་ནས། ད་སའི་གོ་ལ་དེ་འཇིག་རྟེན་གྱི་ཁམས་ལ་ལྟོས་ན་འབྲུ་རྡོག་པོ་གཅིག་གི་གོ་ས་ཡང་ཡོད་མ་རེད་ད། འབྲུ་རྡོག་པོ་གཅིག་གི་ཆེ་ཆུང་ཡང་ཡོད་མ་རེད་ད། སའི་གོ་ལ་ཁོ་རང་འབྲུ་རྡོག་པོ་གཅིག་གི་ཆེ་ཆུང་ལས་ཆུང་བ་ཡོད་དུས་ཙང་ནས་མི་དེ་ཚོ་ག་པར་ཕྱིན་སོང་། མི་ཁོ་རང་ད་གར་སོང་ཆ་མེད་ཆགས་ཚར་ད། མི་ཁོ་རང་དེའི་གྲས་ལ་ད་ག་རེ་དངོས་པོའི་གྲས་ལ་ཡོད་མ་རེད་ད། བྱས་ཙང་ང་ཚོའི་བསམ་བློ་བཏང་སྟངས་དེ་ནང་བཞིན་བྱས་བྱས། ང་ཚོའི་གི་བསམ་བློ་དེ་རྒྱ་ཆེ་རུ་བཏང་ནས། རྒྱ་ཆུང་ས་གུ་དོག་པོ་རུ་བསམ་བློ་མ་བཏང་། རྒྱ་ཆེ་ས་ནས་བསམ་བློ་བཏང་། དེ་འདྲའི་རྒྱ་ཆེན་པོ་ཅིག་བསམ་བློ་བཏང་ནས་སྐྱེ་བ་ཕྱི་མའི་སྐོར་ལ་བསམ་གཞིག་བྱེད་དགོས་འདུག་དེ་བསམ་གཞིག་བྱས་ནས་སྐྱེ་བ་འདི་དང་ཅིག་ཚེ་འདི་དེ་ཅིག་ཧ་ཅང་གི་ཐུང་ཐུང་ཅིག་དང་། ཧ་ཅང་གི་ཅིག་ཉུང་ཉུང་ཞིག་དཔེར་ན་ཆུང་ཆུང་འདྲ་པོ་ཆགས་ཡོད་རེད། ད་ཡང་དེ་དང་དུས་མཉམ་དུ་ཡང་ང་ཚོའི་བསམ་བློའི་ནང་འཁོར་དགོས་ཡ་ཅིག་ག་རེ་རེད་ཟེར་ན། སྐྱེ་བ་ཚེ་འདི་ཅིག་དུས་ཚོད་ཐུང་ཐུང་རེད། ད་ནང་བཞིན་ཅིག་ག་རེ་ཟེར་ད་ཁོ་མངོན་གསལ་མེད་པ་ཆུང་ཆུང་འདྲ་པོ་ཅིག་རེད་དེ། སྐྱེ་བ་རྗེས་མ་མང་པོ་ཅིག་ལ་བལྟས་པ་ཡིན་ན་ཁོ་ཆུང་ཆུང་འདྲ་པོ་ཅིག་རེད་དེ། ཡིན་ན་ཡང་ཆུང་ཆུང་གི་མི་ཚེ་འདི་རིན་ཐང་བྲལ་བ་ཅིག་ཡིན་པ་དེ་ང་ཚོས་ཧ་གོ་དགོས་ཡོད་རེད་པ། དེ་ནས་དེ་ལ་ཡང་ནང་པ་སངས་རྒྱས་པས་ག་རེ་ལབ་ཀྱི་ཡོད་རེད་ཟེར་ན། དལ་འབྱོར་རྙེད་དཀའ་གསུང་གི་ཡོད་རེད། དེ་ནས་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་ནས་འོ་ད་འདི་འདྲའི་བྱས་བྱས་ཅིག་བསམ་བློ་རུ་བཏང་བ་ཡིན་མིན་ན། ཏོག་ཙམ་རུ་ཅིག་སེམས་ལ་འགུལ་སྐྱོད་ཐེབས་ཡག་རུ་ཅིག་དང་། ད་ཏོག་ཙམ་ཅིག་ཁ་རྒྱུ་བུ་རྒྱུ་རུ་ཅིག་ཡོང་གི་མེད་ན་བསམ་བྱ་གི་འདུག་མ་གཞི་གང་ཤེས། ད་ང་ཚོ་ཚང་མ་ལ་ཅིག་ག་རེ་བཤད་ནའི་ད་ཅིག་ག་སོ་ད། ཞེ་དྲག་ཞེ་དྲག་ཅིག་མི་འདུག་བ་ད། དེ། ཚ་བ་ཚོར་བ་ཞེ་དྲག་གང་ཡང་མི་འདུག་ད། དཔེ། ག་རེ་ཟེར། གོ་བ་མེད་པའི་གླང་རྒན་ལ་རྒྱལ་པོའི་བཀའ་ལས་དབྱུག་པ་བཙན་ཟེར་ལབ་རེད་ད་ང་ཚོའི་བོད་པས། ད་གླང་གོག་དེ་ཚོ་ལ་མི་སྐད་བརྒྱབ་ན་གོ་གི་མ་རེད། དེ་ལ་རྒྱུག་པ་འཁྱེར་བྱས་ཁོ་ཚོར་སྐད་ཆ་བཤད་དགོས་རེད་ཟེར་ལབ་རེད་ད། ད་དེ་ཕྱོགས་གཅིག་ནས་ད་དེ་ཏག་ཏག་བསྡད་ཀྱི་ཡོད་མེད་ངས་ཧ་མ་གོ། ད་གང་ལྟར་གང་ཡིན་ནའི་མིན་ནའི་ཅིག་ང་ཚོ་དེ་ནང་བཞིན་ཆགས་བསྡད་ཡོད་ད། གླང་གོག་དེ་ཡིན་མིན་ནང་བཞིན་ཡིན་མིན་ཧ་མ་གོ། ཡིན་ན་ང་ཚོ་དེ་ནང་བཞིན་ཆགས་བསྡད་ཡོད་ད། ཅིག་གནས་ཚུལ་སྡུག་པ་འདྲ་པོ་ཅིག་དང་ཅིག་རྐྱེན་ཆག་སྒོ་འདྲ་པོ་ཅིག་མ་བྱུང་བར་དུ་ད་ང་ཚོ་རྩ་ནས་ཁས་ལེན་རོགས་བྱེད་མ་རེད་ད། བསམ་བློ་རྩ་ནས་འཁོར་རོགས་བྱེད་མ་རེད། དེ་ནས་ཡིན་དུས་ད་ཐབས་ཤེས་ག་རེ་ཡོད་རེད། ཐབས་ཤེས་ཞེ་དྲག་གང་ཡང་མི་འདུག་ག། ད་དེ་འདྲའི་རུ་རེད་ཤག། ལགས་སོ། ད་དེ་ནས་དེ་རིང་འདི་ག་ཙམ་ལ་ཡང་མཚམས་བཞག། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ཏེ། སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག། སྲིད་ཞིའི་དཔལ་འབྱོར་མ་ལུས་འབྱུང་བའི་གཞི། ཐུབ་པའི་བསྟན་པ་ཡུན་རིང་གནས་པ་དང་། དེ་འཛིན་བྱེད་པའི་སྐྱེས་བུ་དམ་པ་རྣམས། དཔལ་འབྱོར་གྱིས་ཡུན་རིང་ ཞབས་བརྟན་ཤོག། རྒྱལ་ཀུན་མཉེས་བྱེད་རང་གཟུགས་ཀརྨ་པ། རྒྱལ་ཀུན་འཕྲིན་ལས་གཅིག་བསྡུས་ཀརྨ་པ། རྒྱལ་ཀུན་གདུང་འཚོབ་དབང་བསྐུར་ཀརྨ་པ། ཨོ་རྒྱན་འགྲོ་འདུལ་འཕྲིན་ལས་ཞབས་བརྟན་ཤོག། ཆོས་རྔ་ཆེན་པོའི་སྒྲ་ཡིས་ནི། སྡུག་བསྔལ་སེམས་ཅན་མཐར་གྱིས། བསྐལ་པ་བྱེ་བ་བསམ་ཡས་སུ། ཆོས་སྟོན་མཛད་ཕྱིར་བཞུགས་གྱུར་ཅིག། འོ་ལགས་སོ།